བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡུང་ཡིན། དེ་རིང་ནི་བཙུན་མའི་དགེ་ལུགས་རྒྱུགས་སྤྲོད་ལོ་4ཡི་རིང་བསྟུད་མར་ཨང་རིམ་དང་པོ་བཞེས་མཁན་བཙུན་དགོན་དགེ་ལྡན་ཆོས་གླིང་གི་དགེ་བཤེས་མ་བློ་བཟང་བྱང་ཆུབ་ཀྱི་ཆེད་རྩོམ་གྱི་དབུ་འབྱེད་མཛད་སྒོ་ཚོགས་གནང་ཡོད་རེད་ཤག་དེ་རིང་གི་དེ་མཛད་སྒོ་དེ་ན། སྐུ་མགྲོན་གཙོ་བོ་ནི་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་ལགས་རེད། རྩོམ་ལྟ་བུ་ཆ་བཞག་པ་ཡིན་ན་དེ་རིང་རྩོམ་འདི་དེབ་ཕྲེང་དང་པོ་གཉིས་པ་གསུམ་པ་ཟིན་བརྩམས་གནང་ཤག་དང་པོ་ལྟ་བུ་ཆ་བཞག་པ་ཡིན་ན་རྒན་ལགས་ཀྱིས་ཁོང་གིས་སྔོན་མ་ཆུང་ཆུང་ནས་འཚོ་བའི་ཐོག་ལ་རྩོམ་བརྩམས་གནང་བཞག་པ་དེ་དེ་ཕྱོགས་སྒྲིག་གནང་བཞག་རྒྱུ་དེ་རེད་ཤག་གཉིས་པ་ལྟ་བུ་ཆ་བཞག་པ་ཡིན་ན་ནང་ཆོས་དང་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ལ་རྩོམ་བརྩམས་གནང་ཤག་གསུམ་པ་ལྟ་བུ་ཆ་བཞག་པ་ཡིན་ན་དགེ་ཚུལ་གྱི་བསླབ་བྱའི་ཐོག་ལ་དཔྱད་རྩོམ་བརྩམས་གནང་ཤག་རྒན་ལགས་ཀྱིས་དེ་འདྲའི་རྩོམ་གསུམ་ཙམ་དེ་ཡིག་ཕྲེང་གསུམ་ཙམ་བརྩམས་གནང་ཤག་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བརྙན་ཐུང་འདི་ཏོག་ཙམ་རིང་པོ་ཆགས་ས་རེད། ས་ཆ་ག་བ་ནས་ཡར་གཟིགས་ཀྱི་ཡོད་ན་རྣམ་པ་ཚོ་ཚང་མ་ཡ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལོ་152རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་9དང་སྤྱི་ལོ་2025སྤྱི་ཟླ་3པའི་ཚེས་8ཉིན་རང་ཉིད་ཀྱིས་བརྩམས་པའི་དཔེ་དེབ་དབུ་འབྱེད་མཛད་སྒོའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། ཞོགས་པ་ཆུ་ཚོད་11ཐོག་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་ནང་དུ་སྐུ་མགྲོན་ཚང་འཛོམས་གནང་རྒྱུ། མཛད་རིམ་དང་པོ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ནས་སྣང་གསལ་སྒྲོན་མེ་ཞལ་འབྱེད་མཛད་རྒྱུ། མཛད་རིམ་གཉིས་པ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་བཙུན་དགོན་དེ་ཉིད་ཀྱི་བསླབ་པ་སློབ་གཉེར་བྱེད་ཕྱོགས་སྐོར་ལ་གསུང་བཤད་གནང་རྒྱུ། འཛམ་གླིང་ཞི་བདེའི་དེད་དཔོན། གངས་ཅན་བསྟན་འགྲོའི་མགོན་གྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་བླ་མའི་རྣམ་སྤྲུལ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཀ་བ་དོན་གྲུབ་རིན་པོ་ཆེ་ལ་གུས་ཕྱག་འཚམས་འདྲི་དང་བཅས། དེ་རིང་ཆེད་དུ་ད་ལྟ་བཙུན་མ་དགེ་བཤེས་བློ་བཟང་བྱང་ཆུབ་ཀྱི་དཔེ་དེབ་མཛད་སྒོ་གི་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་དགའ་ལྡན་ཕོ་བྲང་གི་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། རྣམ་གྲྭ་ལྷ་བཅུ། བཙུན་མ་རིན་ཆེན་མཁའ་འགྲོ། ད་ལྟ་ང་ཚོ་གི་ས་རཱ་གི་ལྷ་བཅུ་པ་སངས་ཚེ་རིང་གཙོས་པའི་ད་ང་ཚོ་གི་བཙུན་མ་ལས་བྱེད་ཀྱི་ཨ་ཅག་རྣམ་སྲས་མཆོག་གཙོས་པའི་ད་ཚོགས་མི་ཚང་མ་ལོ་ཆ་ཚང་མཚན་དེ་ཚོ་ཧ་གོ་གི་འདུག་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡིན། ཟེར་གྱི་འདུག་སྤྱིར་བཏང་གི་དགོན་པ་གི་ལོ་རྒྱུས་དེ་ཧ་ཅང་གི་ཐག་རིང་པོ་རེད་ཤག་ལོ་900ལྷག་ཙམ་འཁོར་བསྡད་ཡས་དེ་འདྲ་རེད་ཤག་སྤྱི་ལོ་དུས་རབས་12དེ་བ། སྤྱི་ལོ་1200དེ་བ་ཡོད་དེ་ངེད་ཀྱི་དགོན་པ། ཨོ་དེ་འདྲ་ཡིན་ཙང་དེ་གི་ཐོག་ནས་ལོ་རྒྱུས་དང་པོ་ཐོག་མ་ང་ཚོ་དགོན་པ་དེ་དགེ་དེ་བཀའ་བརྒྱུད་པ་ཡིན་པ་ཅིག་དེ་རྗེས་སུ་རྗེ་རིན་པོ་ཆེ། ཨོ་དེ་ཡིན་ཙང་ད་ལྟ་དེ་གི་རྗེས་སུ་ཞུས་པའི་ང་ཚོ་གི་བཙུན་དགོན་དགེ་ལྡན་ཆོས་གླིང་དེ། 1973ལོ་ང་རང་ཚོ་ཆ་བརྒྱབ་ནས་བཙུན་མ་གི་དགོན་པ་ཐོག་མ་འདྲ་བོ་ཅིག་རེད་ཟེར་ཏེ་རྗེས་སུ་ཡོད་པ་གི། འོ་དེ་གི་1978ལོ་དུས་སུ་བྱས་ནས་སྐུ་མདུན་རིན་པོ་ཆེ་གི་བརྒྱུད་ནས་ ད་ལྟ་ང་རང་ཚོ་གི་ཆོས་རིག་ལས་ཁུངས་དང་དུས་སུ་བྱས་ནས་མཁན་པོ་གཅིག་དགོས་དུས་ལ་མཁན་པོ་བཏང་ནས་དུས་སུ་བྱས་ད་ལྟ་བར་དུ་ལོ་52ཙམ་ཕྱིན་ཡོད་ས་རེད། འོ་དེ་རིགས་ཀྱི་ཕྱིན་ཡོད་ས་རེད། འོ་དེ་ཡིན་ཙང་ང་ཚོ་དགོན་པ་དེ་དུས་སུ་བྱས་ནས་ཐག་རིང་པོ་དང་ལོ་རྒྱུས་དེ་ཚོ་གཏིང་ཟབ་པོ་དེ་འདྲ་རེད་དེ་ཤག་ཆ་ཚང་གི་དུས་ཚོད་ཐུང་ཐུང་གི་ནང་ལོགས་ཡོང་ཐུབ་ས་མ་རེད། དེ་གས་གཙོ་བོ་ང་དེ་སློབ་གཉེར་བྱེད་ཕྱོགས་སྐོར་དང་དེ་འདྲ་རེད་དེ་ཤག་སློབ་གཉེར་བྱེད་ཕྱོགས་སྐོར་སྤྱིར་བཏང་གི་ང་ཚོ་གི་སློབ་གཉེར་བསླབ་པ་སློབ་གཉེར་འགོ་བཙུགས་ཡས་རེད་དེ་ཤག་2000ལོ་ནས་བཙུན་མ་ལས་འཆར་གྱི་འོག་ཏུ་ད་ལྟ་བཙུན་མ་ལས་འཆར་གྱི་མཐུན་རྐྱེན་གྱི་འོག་ཏུ་ད་ལྟ་ང་ཚོ་དགོན་པ་ནང་ཆོས་དང་སྐད་ཡིག་དང་རིག་གནས་འོ་དེ་འདྲ་གི་ཐོག་ནས་ང་རང་ཚོ་གི་རྒན་ལགས་དེ་ཚོ་ལ་མཐུན་འགྱུར་གནང་ཡ་དང་བཙུན་མ་ཚོ་གི་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་མཐུན་འགྱུར་གནང་ཡ་དང་དེ་འདྲ་གི་ཐོག་ནས་2000ལོ་ནས་རྒན་ལགས་དེ་ཚོ་ལ་གསོལ་ཕོགས་གནང་ཡ་དང་ཆ་ཚང་ཁོང་དུས་སུ་བྱས་ནས་འགོ་ཚུགས་པ་ལོ་གཅིག་རེད་ཤག་ད་ལྟ་ལོ་དེ་ནི་སྐུ་མདུན་རིན་པོ་ཆེ་མཆོག་གིས་བཀའ་དགོངས་འོག་ད་ལྟ་དེ་སློབ་གཉེར་བྱེད་ཡ་དང་མཚན་ཉིད་དཔེ་ཆ་ལྟ་ཡ་འོ་དེ་འདྲའི་གི་ཐོག་ནས་དེ་བཟོས་ནས་ང་རང་ཚོ་གི་སྐུ་མདུན་རིན་པོ་ཆེ་གི་རྣམ་བཤད་ཉིན་བྱེད་ཀྱི་ཐོག་ནས་དཔེ་ཁྲིད་ཀྱི་ཐོག་མ་གསུངས་གནང་བཞིན་པ་དེ་འདྲའི་ཅིག་རེད། ད་ང་ཚོ་གི་སློབ་གཉེར་བྱེད་ཕྱོགས་སྐོར་སྤྱིར་བཏང་གི་མཚན་ཉིད་ད་ནང་ཆོས་ཀྱི་སྐོར་ནས་སློབ་སྦྱོང་བྱེད་སྟངས་གཅིག་དང་། གློག་ཀླད་དང་ཚན་རིག་དང་སྐད་སྒྱུར་བྱེད་རྒྱུ་ལ་ཊེན་སི་ལེ་ཊི་ཅིག་ལབ་འདུག་དེ་སྐད་སྒྱུར་བྱེད་འོ་དེ་འདྲའི་སྐོར་དང་དེ་འདྲའི་གི་མང་པོ་ཅིག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ཙང་སྤྱིར་བཏང་གི་ང་ཚོ་གི་མཚན་ཉིད་ཀྱི་སློབ་སྦྱོང་དེ་ཚུར་བསྡུས་ནས་ཞུས་པ་ཡིན་ན། ལོ་16དགེ་བཤེས་མ་རྒྱུགས་སྤྲོད་མ་འགྲོ་གི་སྔོན་ལོ་16ཏན་ཏན་བྱེད་དགོས་པ་འདྲ་ཅིག་དེ་བྱས་ཚར་ནས་དེ་ཡི་རྗེས་སུ་ང་རང་ཚོ་གི་སློབ་སྦྱོང་དེ་དུས་སུ་དགེ་བཤེས་མ་རྒྱུགས་སྤྲོད་ལོ་4ཕེབས་ནས་དགེ་བཤེས་མ་གི་གྲུབ་འབྲས་ཐོན་པ་ད་ལྟ་བཙུན་མ་ཁོ་རང་ད་རེས་དགེ་བཤེས་མ་གི་དེ་ཕལ་ཆེར་ལོ་20ཙམ་གྱི་ཐོག་ནས་དཀའ་ལས་བརྒྱབ་ནས་དུས་སུ་བྱས་ནས་དགེ་བཤེས་མ་གི་མཛད་སྒོ་དེ་ཁ་སང་གྲུབ་པ་རེད། དེ་ད་རེས་ཁོ་རང་གི་སྤྱིར་བཏང་ནང་པའི་དེ་གི་མཛད་སྒོ་རེད། འོ་དེ་རེད་ཡིན་ཙང་དེ་གི་ཐོག་ནས། སློབ་གཉེར་བྱེད་སྟངས་དེ་འདྲ་ཡོད་ཀྱི་རེད། བོད་ཡིག་གི་ཐོག་ནས་ང་རང་ཚོ་གི་བྱས་ཏེ་ལོ་10ཙམ་ང་རང་ཚོ་གི་བོད་ཡིག་གི་ཐོག་ནས་རིག་གནས་རང་སྦྱོང་བོད་ཡིག་གི་བྱས་པ་ལ་ང་རང་ཚོ་གི་ལོ་8ཧ་དུས་སུ་བྱས་འགྲོ་དགོས་འདུག་གདུང་རྒྱལ་ཆེན་དེ་ཕར་ཕྱིན་སྐབས་དང་པོ་གི་ཕར་ཕྱིན་ལོ་རིམ་དང་པོ་དེ་ལ་ཕར་ཕྱིན་སྐབས་དང་པོ་17རྗེ་བཙུན་གྱི་ཡིག་ཆ་ཆགས་དེ་ཡིན་ཙང་ང་ཚོ་གི་རྗེ་བཙུན་གྱི་སྐབས་དང་པོ་གི་17ཆ་ཚང་གི་ལྟ་གནང་དགོས་རེད། ཕར་ཕྱིན་འོ་དེ་ལྟ་གནང་དགོས་རེད། ད་ཕར་ཕྱིན་ལོ་རིམ་བཞི་པ་དེ་ལ་དྲང་ངེས་ལེགས་བཤད་སྙིང་པོ་སེམས་ཙམ་པ་དང་དེ་གའི་ཕར་ཕྱིན་སྐབས་ད་ལྟ་ག་ལ་དགོས་རེད། དབུ་མ་རྫོགས་ཚར་བ་དེ་ཆ་ཚང་གི་ལྟ་གནང་དགོས་རེད། དབུ་མ་ལོ་རིམ་གསུམ་པ་དེ་ལ་དབུ་མ་དགོངས་པ་རབ་གསལ་སེམས་བསྐྱེད་དྲུག་པ་ནས་རྫོགས་ཚར་བ་དེ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་དགོངས་པ་རབ་གསལ་ལོ་གསུམ་པ་དེ་ལ་དུས་སུ་ལྟ་གནང་གི་རེད། 17རྫོགས་ཚར་ནས་ད་ལྟ་མཛོད་ལོ་རིམ་གཉིས་པ་ནས་དུས་སུ་བྱས་ནས་མཛོད་འགྲེལ་ཐར་ལམ་གསལ་བྱེད་ད་གནས་ལྔ་པ་ནས་རྫོགས་ཚར་བར་དུ་ཆ་ཚང་ལྟ་གི་རེད། འདུལ་བ་འཛིན་གྲྭ་གི་འདུལ་བ་འོད་ལྡན་རྩ་འགྲེལ་གཅེས་བཏུས་དང་བཅས་པ་ལ་ཆོས་སྡོམ་གྱི་ལོ་16གི་བར་ད་ལྟ་རྒྱུགས་སྤྲོད་མ་འགྲོ་གི་སྔོན་ལ་ཆ་ཚང་བ་ཅིག་དེ་འདྲ་ཅིག་ལྟ་གནང་གི་རེད། དེ་བྱས་པ་ཡིན་ན་བོད་ཡིག་གི་འཛིན་གྲྭ་ལོ་རིམ་10པ་ལོ་རིམ་དྲུག་པ་བདུན་པ་བརྒྱད་པ་གསུམ་ཀ་འགྲོ་གི་འདུག་དེའི་སྐབས་ལ་ཡིག་གཟུགས་དེ་ཚུགས་ཐུང་དང་ཚུགས་མ་ཚུགས་འོ་འདུག་སེ་བྱས་ནས་དེ་འགྲོ་འགྲོ་ཡོང་། ད་རིག་གནས་བཞི་པ་དེ་ལ་ང་ཚོ་གི་གཞི་རིམ་གོང་མ་གི་སློབ་དེབ་10པ་དང་ཡིག་གཟུགས་སྐད་ཆ་བཤད་ནས་ལོ་8ཡོད། དེ་ཟུར་དུ་ང་ཚོ་གི་ཟུར་དུ་འདུག་སེ་བྱས་ནས་གློག་ཀླད་འཛིན་གྲྭ་དང་ཚན་རིག་འཛིན་གྲྭ། སྐད་སྒྱུར་ང་ཚོ་སྐད་སྒྱུར་ཡས་ཀྱི་སྐད་སྒྱུར་འཛིན་གྲྭ་དེ་འདུག་སེ་བྱས་ནས་ང་ཚོ་གི་སློབ་གཉེར་བྱེད་ཕྱོགས་སྐོར་ལ་དེ་འདྲ་ཅིག་ཆ་ཚང་བ་ཅིག་དེ་འདྲའི་འདྲ་ཅིག་སྙིང་བསྡུས་འདྲ་ཅིག་ཞུ་སྐད་ཆ་འདྲ་ཅིག་རེད། འོ་དེ་འདྲ་ཡིན་ཙང་ཚང་མ་ལོ་ལ་འདུག་སེ་བྱས་ནས་དེ་འདྲའི་འདྲ་ཅིག་ཞུ་ཡས་ཅིག་དང་དེ་གའི་བཙུན་མ་ཁོ་རང་གི་ད་རེས་ཀྱི་དེ་མཛད་སྒོ་དེ་ལ། ཁོ་རང་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས་དེ་ཚོས་ང་ཚོ་བཙུན་མ་གི་ཐོག་ནས་རང་གཞུང་གི་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་དང་འདུག་སེ་བྱས་ནས་དེ་སྤྱིར་བཏང་ཤོག་དྲིལ་གཉིས་འདུག་འོ་དེ་གི་ཐོག་ནས་འཚམས་འདྲི་ཞུ་ཡས་དང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ནས་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་དབུ་འབྱེད་མཛད་རྒྱུ། བཙུན་མའི་དགོན་པ་ཁག་དེ་གས་དེ་ག་འདྲས་སེ་གྲོངས་པ་རེད་ཟེར་ནས་ད་རོབ་ཙམ་ང་རས་ཤེས་པ་དེ་ཞུས་པ་ཡིན་ན། དང་པོ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ལས་ཀ་བྱས་བྱས་ནས་བུད་མེད་ཚོ་དཔེར་ན་ང་རའི་བཟོ་འདྲ་པོ་ཡིན་པ་ཡིན་ན། འཇོན་གྱི་ཡོད་བཏང་གི་ཡོད་ཞུ་ཡ་གལ་མེད་དེ། གང་ལྟར་པོ་ཏོ་ཅིག་ག་རེ་ཅི་གསུངས་པ་ཡིན་ནའི་ཅི་གསུང་བཀའ་སྒྲུབ་ཀྱི་ཐོག་ནས་རྩ་དོན་ལ་ཅིག་ཕན་ན་བསམ་བྱས་བྱེད་དེ་ཡིན་བྱེད་པའི་ཆ་ནས་དེ་དུས་ང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་དེ་ཡིན། བྱས་ཙང་དེའི་སྐབས་ལ་ཡང་བུད་མེད་ལྷན་ཚོགས་ལ་བཀའ་སློབ་གནང་བའི་སྐབས་ཅིག་ལ། ཁྱེད་རང་ཚོས་འདི་ཚོ་བྱས་འདི་ཞེ་དྲག་ཡག་པོ་འདུག་ད་བཙུན་མ་ཚོའི་ཐོག་ལ་རོགས་པ་བྱས་ན་ཡག་པོ་འདུག་ད་ཟེར་འདི་བཀའ་ཕེབས་སོང་ང་། བཙུན་མ་ཚོ་ཡིན་པ་ཡིན་ནའི་གྲྭ་ཆས་བྱས་ཙང་བཀའ་གསལ་པོ་ཕེབས་གཞི་བཟུང་། རྒྱལ་བ་རིན་པོ་ཆེས་དེ་འདྲའི་བཀའ་གནང་སོང་སྐྱབས་སུ་མཆི་ཟེར་བྱས་ནས་བསྡད་བྱས་ན་འགྲིག་ཡ་མི་འདུག་བ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་གིས་གནང་གི་རེད་བསམ་བྱས་སྒུག་བསྡད་ནས་འགྲིག་ཡ་མི་འདུག་བ། སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་འདི་བྱས། དེ་གང་བྱེད་མ་ཐུབ་པ་ཡིན་ན། ཨ་ནི་བཙན་བྱོལ་གཞུང་ལ་སྡུག་སྐད་རྒྱག་ས་ཡོད་རེད། རྒྱག་ན་མ་འགྲིག་པ་ཡོད་མ་རེད། སོ་སོའི་ཐོབ་ཐང་རེད་བསམ་བསམ་གྱི་ལྟ་བ་དེ་འདྲས་ཅིག་འཁྱེར་བྱས། དང་པོ་ཁོ་རེ་ནས་བུད་མེད་ལྷན་ཚོགས་ཀྱི་ཐོག་ནས་བཙུན་མ་ཚོར་ག་རེ་ཞུ་དགོས་ཡ་འདུག་བལྟས་བྱས་ནས་ལྟ་དུས་ཙམ་པ་དེ་དུས་ནས་བྱས་དགའ་ལྡན་ཆོས་གླིང་བཙུན་དགོན་ཡོད་རེད། བཙུན་དགོན་ནང་ནས་ད་ལྟ་བཀའ་གནང་བ་ནང་བཞིན་རྙིང་ཤོས་ཅིག་རེད། བྱས་ཙང་དེ་དུས་ང་ཚོ་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་དེ་དགའ་ལྡན་ཆོས་གླིང་གི་ཁང་མིག་ཅིག་གཡར་གནང་བྱས་དེའི་ནང་དེ་ཚུགས་པ་ཡིན། གང་ཟེར་ན་དེ་ལས་གྲ་རྒྱས་པ་བྱས་ད་ཁང་གླ་ཡི་སྤྲད་ཡོད་མ་རེད། དེའི་སྐབས་ལ་ཕལ་ཆེར་དགའ་ལྡན་ཆོས་གླིང་ནས་ཁང་གླ་བཞེས་མེད། ང་ཚོ་དུ་བཞག་གནང་བ་རེད། བྱས་ཙང་དེའི་ལས་ཁུངས་ཀྱི་ལས་ཀ་དེ་བྱས་པའི་ཞོར་ལ་ཨ་ནི་དགོན་པ་དང་ཡང་འབྲེལ་བ་བྱུང་བ་རེད་ལ། ཡང་དེའི་སྐབས་ལ་ཡ། དགོན་པ་འདི་ལ་བུད་མེད་ལྷན་ཚོགས་མེད་ན་ཐང་གང་ལས་དང་འདི་འདྲའི་གལ་མ་ལྟ། དེའི་སྐབས་ལ་ཡིན་མིན་ན་ཁོ་རང་ཚོ་ཚགས་ཚུད་ཐག་ཆོད་ཡག་ཐག་ཆོད། དུས་ལ་བབ་པའི་ཡག་ཐག་ཆོད་འདུག་ཡིན་ནའི་མ་ཚང་ང་ཡི་མང་པོ་འདུག་ཐོན་སྐྱེད་ཀྱི་ཆ་ནས་དཔེ་སྐྱོ་བོ་རེད་ཤག་མང་པོ་ཅིག་གི་ཆ་ནས། ད་ག་ནང་བཞིན་སློབ་སྦྱོང་གི་ཆ་ནས་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེས་འདུག་སེ་བཀའ་གནང་བ་རེད། དེ་ལ་བརྟེན་ནས་ང་ཚོ་མི་འདུག་བྱས་ཙང་དེ་མེད་པ་དེ་དགའ་ལྡན་ཆོས་གླིང་གི་མཛད་གཙོ་རྣམ་པ་ཚོས་ཧ་མ་གོ་བྱས་མ་ཤེས་བྱས་ལས་པ་གལ་རེད་མི་འདུག་དེའི་སྐབས་ལ་ང་ཚོའི་སྤྱི་ཚོགས་ག་པར་བལྟས་པ་ཡིན་ནའི་དེའི་གྲས་ཀྱི་གནས་ཚུལ་དེ་མང་པོ་ཡོད་རེད། བྱས་ཙང་དེ་འདྲས་སོང་ཙང་དེ་འདྲས་ཅིག་སྐབས་ནས་ཁོ་ཚོ་ས་དེ་ག་ལས་བསྡད་པ་ཡི་གལ་མ་རེད། ཁྱེད་རང་ཚོ་གང་ཐུབ་ཐུབ་སུ་ཡིན་ཅིག་གང་ཐུབ་ཐུབ་ཡང་རོགས་སྐྱོར་རོགས་ག་རེ་ཞུ་ཐུབ་ཐུབ་རོགས་ཞུས་བྱས་ནས་འདུག་སེ་བྱུང་བ་རེད། བྱས་ཙང་དེ་འདྲས་སོང་ཙང་ད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ནང་ནས་ཨ་ནི་བཙུན་མའི་ལས་འཆར་ཟེར་ཡ་དེ་འཆར་གཞི་དེ་བཙུགས་གནང་བ་རེད། གང་ཟེར་ན་དེ་འཆར་གཞི་དེ་ཤེས་དཔེ་མ་སྲིད་པའི་རྒྱ་ཆེན་པོ་རེད། ཨ་ནི་རྒྱུན་རིང་པོ་འགྲོ་དགོས་ཀྱི་ཡོད་པ་སོང་ཙང་ད་ག་ས་ཁ་ཆུ་ཁ་བྱས་ནས་བྱས་བྱས་ན། ད་གལ་ཆེ་ཤོས་དེ་བཙུན་དགོན་ཚོ་བཙུན་དགོན་ག་ལ་གང་འཚམ་ཅིག་དེ་དུས་ལྷོ་ཕྱོགས་ལ་བཙུན་དགོན་ཅིག་ཡོད་རེད། ཨ་ནི་ཏི་ལོ་ཕུག་དེ་ཕལ་ཆེར་ཡོད་རེད། ད་ག་ནང་བཞིན་གྱི་དེ་དགའ་ལྡན་ཆོས་གླིང་བྱས་འདུག་བྱས་ཡོད་པ་སོང་ཙང་འདུག་དེ་ནས་ད་སློབ་སྦྱོང་གི་འགྲོ་སྟངས་དེ་ཡག་པོ་ཅིག་བཟོ་མ་ཐུབ་པ་ཡིན་ན་ཡག་པོ་མི་འདུག་ཟེར་བྱས་ནས་འདུག་སེ་བཀའ་མོལ་བྱུང་བ་རེད། ད་སློབ་སྦྱོང་ཟེར་དུས་ཙམ་པ་མི་ང་མཁས་པ་ཡིན་ཟེར་མཁན་ཁ་ཤས་ཅིག་འཛོམས་བྱས་ནས་སློབ་སྦྱོང་གསར་པ་བཟོ་དགོས་ཡ་གལ་ཡོད་མ་རེད། ང་ཚོའི་དགེ་འདུན་གྱི་སྡེ་ལ་ད་ཐུན་མོང་མ་ཡིན་པའི་སློབ་སྦྱོང་གི་འགྲོ་སྟངས་ཅིག་ཡོད་པ་སོང་ཙང་ད་ག་ནང་བཞིན་ཅིག་བཙུན་མ་ཚོ་ལ་གནང་རོགས་གནང་ཞུས་བཞག་པ་ཡིན་ན་དེ་ལས་ལྷག་དགོས་ཡ་གལ་མི་འདུག་ཟེར་ནས་ང་ཚོ་འདུག་ཨ་དེ་ད་ག་བ་ད་ག་བ་ཡ་བཙུན་མ་ཚོ་དེ་གས་དེ་ལབ་བཞག་ན་ད་གས་འགྲིག་རེད་གསུང་ཡ་མེད་པ་བྱས་ནས་དེ་ཆ་ཚང་བ་ཅིག་སྒོ་ནས་ཞུ་དགོས་དང་། དགེ་འདུན་པ་ཚོ་ལ་ག་རེ་ཡོད་པ་དེ་བཙུན་མ་ཚོ་ལ་ད་ག་རང་གནང་རོགས་གནང་ཞུས་བྱས་ནས་གནས་ས་ཞུ་དུས་ཆོས་རིག་ལྷན་ཁང་ནང་ནས་ལས་ཞེ་དྲག་ཡག་པོ་དགོངས་པ་བཞེས་བྱུང་། ད་ཁྱེད་རང་ཚོ་ཡི་འདི་ལ་ཁུར་བཞེས་དང་ཨ་ནི་ང་ཚོས་གང་ཡོང་ཅི་ཡོང་བྱེད་དགོས་གསུངས་བྱས་ནས་ད་དང་པོ་ཡོང་སྟངས་རབ་དེ་འདུག་སེ་བྱུང་བ་རེད། ད་འདི་ཙམ་བཙུན་དགོན་རྙིང་པ་མང་པོ་འདུག་ད་ག་ནང་བཞིན་བཙུན་མ་ཡི་ག་ལ་གང་འཚམ་འདུག་བོད་ནང་དང་གཅིག་པ་རེད། ཕར་བལྟས་ན་གྲྭ་ཆས་གོན་མགོ་རིལ་བཟོས་བཙུན་དགོན་ནང་ལ་བཞུགས་བཞག་དེ་ད་རེས་ང་ཚོས་དེ་དགེ་བཤེས་མའི་སྐོར་བཀའ་གནང་གི་ཡོད་རེད། དགེ་བཤེས་མ་ཡིན་པ་ཡིན་ན་ད་མང་པོ་ཞེ་དྲག་ཐོན་གནང་ཚར་བཞག་ངས་གྲངས་ཀ་དེ་དེ་རིང་འདིར་ཏག་ཏག་ཞུ་ཡ་མི་འདུག་དེ་མང་པོ་ཞེ་དྲག་ཡོད་ཙང་དེ་འདྲ་སོང་ཙང་དེ་ཚོ་གང་གི་ཁྱེད་རང་ཚོ་གང་ག་དངོས་གནས་སྤོབས་པའི་ངང་ནས་དགའ་སྤྲོ་སྐྱེ་དགོས་ཡ་ཅིག་རེད། ད་ག་ནང་བཞིན་གྱི་ང་ཚོའི་བཙུན་མའི་ལས་འཆར་གྱི་ལྟ་བ་འཁྱེར་སྟངས་འདི་ཆོལ་ཁ་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས་འཁྱེར་གྱི་ཡོད་རེད། དེ་འདྲས་སོང་ཙང་ང་ཚོའི་ཁྱབ་ཁོངས་ལ་ཡ་རྙིང་མའི་བཙུན་མ་བཙུན་དགོན་ཡོད་རེད། དགེ་ལུགས་ཡོད་པ་བྱས་ཨ་ནི་བཀའ་བརྒྱུད་ས་སྐྱ་ཚང་མ་ཡོད་རེད། བྱས་ཙང་དེ་འདྲས་སོང་ཙང་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་གང་ག་ལོག་ལ་ཡ་ད་ཡིག་ཚད་བཏང་བྱས་ནས་གང་ག་ལོག་ལ་ད་ཅིག་ག་ཞུ་རེད། ནང་བཞིན་གྱི་དེ་ག་རེ་ནས་འགན་ལེན་བྱེད་གནང་དེ་ནས་ཚང་མ་ལོག་ལ་ཡ་ང་ག་དུས་ཡོང་ནས་ ཅིག་དགོན་པ་འདི་ཡར་རྒྱས་འགྲོ་བསྡད་པ་ཅིག་ངས་མཐོང་བསྡད་ཀྱི་འདུག་བྱས་ཙང་དེ་འདྲས་སོང་ཙང་འདི་ད་ག་སེ་ཁོ་རང་ཡར་རྒྱས་འགྲོ་གི་མ་རེད། ཁུར་བཞེས་ཀྱི་ཡོད་རེད། སྐུ་ལས་སྐྱོན་གྱི་ཡོད་རེད། འདི་ཆ་ནས་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་འདི་ཚོ་ལ་ངས་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ཆབས་ཅིག་ལ་བཙུན་མ་རྣམ་པ་ཚོར་ཞུ་ཡ་ལ་དགོན་པ་སྤྱི་བཏང་ཡར་རྒྱས་འགྲོ་གི་ཐུགས་ཁྲལ་གནང་དགོས་མ་རེད། ཡིན་ནའི་ཁྱེད་རང་ཚོས་གནང་ཡ་དེ་ཚོ་དེ་གང་ཐུབ་ཐུབ་གང་བཟང་བཟང་ཡག་པོ་ཅིག་གནང་རོགས་གནང་། ག་རེ་ཟེར་རེད། ཕྱག་དེབ་བྲིས་གནང་ཐུབ་དེ་དཔེ་དགའ་པོ་བྱུང་སོང་། ངས་ཁྱེད་རང་མཇལ་དར། དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ནས་དགེ་ཚུལ་གྱི་བསླབ་བྱའི་གལ་གནད་སྐོར་ལ་བླང་དོར་བཀའ་སློབ་སྩལ་རྒྱུ། ཐོག་མ་འདི་ལ་མཁན་རིན་པོ་ཆེ་གཙོས་བྱས་པའི་འཕགས་པའི་དགེ་འདུན་སྤྱི་དང་ད་ག་ནང་བཞིན་འཕགས་མའི་དགེ་འདུན་སྤྱི། ད་ག་ནང་བཞིན་ད་ལྟ་གུ་ཇ་རཱཏ་རྣམ་རྒྱལ་གྲྭ་ཚང་གི་ལོ་གཅིག་སྐུ་ཞབས་ཐུགས་བདེ་ཡར་འཕེལ་དང་། ད་ག་ནང་བཞིན་བཀའ་ཟུར་ལྷ་ལྕམ་རིག་འཛིན་མཁའ་འགྲོ། ཨ་ནི་ལོ་གཅིག་མཚན་ཇི་འདྲ་ཞིག་ཡོད་རེད་པ། རྒན་པ་སངས་ཚེ། ད་ག་ནང་བཞིན་སྐུ་མགྲོན་རྣམ་པ་དང་ཚང་མ་ལོ་ལ་སྐུ་མགྲོན་ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེའི་སྒང་ལ་དགེ་ཚུལ་གྱི་བསླབ་བྱའི་གི་གལ་གནད་ཟེར་གསུངས་ཡོང་དུས། ད་ཐོག་མ་འདི་ལ་ཕྱག་དེབ་འདི་འདྲ་ཞིག་ཐོན་པ་བྲིས་གནང་བ་འདི་ལ་ད་ག་སོ་བསྔགས་བརྗོད་དང་དེའི་བསྟོད་ཕྱག་འདི་སྔོན་ལ་ཞུ་དགོས་མི་འདུག་ད་ཨ་ནི་ཐུགས་རྗེ་ཆེ། ཧ་ཅང་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ལབ་ན་ཁ་སང་ཁོང་མཇལ་དུས་སྒང་ལ་ཞུས་པ་ཡིན། ད་ང་རང་ཚོ་བོད་པའི་སྤྱི་བཏང་ནས་འཛམ་གླིང་འདིའི་ནང་ལོགས་ཀྱི་ནང་པའི་རྗེས་འཇུག་པ་བུད་མེད་ཀྱི་ཏན་ཏན་ཅིག་བྱས། དེའི་ནང་ནས་བོད་པའི་བུད་མེད་ཅིག་བྱས། དེའི་ནང་ནས་ད་བོད་པའི་བཙུན་མ་ཅིག་བྱས། དེའི་ནང་ནས་དགེ་བཤེས་མ་ཐོན་མཁན་དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་ཁོང་གིས་དེབ་འདི་འདྲ་ཞིག་བྲིས་གནང་བ་དེ་ད་ལོ་རྒྱུས་ནང་ལོགས་ཀྱི་ད་ག་སོ་རེད། དེ་ཆགས་ཀྱི་རེད་བསམ་གྱི་འདུག་ལོ་རྒྱུས་རང་བཞིན་གྱི་གལ་གནད་ཟེར་ལབ་ན་ཞུ་ཆོག་ཡ་སོ་ཞིག་ནས་དེ་ཚོར་ཡོང་གི་འདུག་ད་སྤྱི་བཏང་ནས་ཞེ་ས་དེ་འདྲ་ཡིན་ཙང་ཐུགས་རྗེ་ཆེ་ཞུ་ཡས་འདུག་ཟེར་ཞིང་ཕྱག་དེབ་འདི་འདྲ་བུད་མེད་ཀྱིས་བྲིས་པ་དང་དེའི་ནང་ནས་བུད་མེད་ང་ཚོ་བོད་པའི་བཙུན་མས་ཀྱིས་བྲིས་བཞག་པའི་ཕྱག་དེབ་ངས་སྔས་མ་ཧ་ལམ་མཇལ་མ་མྱོང་། ད་ཡང་མཇལ། འདི་འདྲ་ཞིག་གོ་སྐབས་ཅིག་བསྐྲུན་གནང་བ་དེ་ཐུགས་རྗེ་ཆེ། ད་གོ་སྐབས་འདི་འདྲ་ཞིག་བྱུང་ཡས་དེ་ད་གོང་དུ་བཀའ་ཟུར་ལགས་ཀྱིས་བཀའ་གསུངས་ན་དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་གོ་སྐབས་དེ་བྱུང་ཡོད་རེད། ཧ་ཅང་གི་རྩ་ཆེན་པོ་རེད། ད་འདི་ནས་རྩ་བའི་ད་དགོངས་པ་བཞེས་དུས་སྒང་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ད་བུད་མེད་ཕྱེད་ཀ་ཆགས་ཡོད་པ་ཧ་ཅང་གལ་ཆེན་པོ་རེད། ཕྱེད་ཀ་ད་བུད་མེད་འཛམ་བུ་གླིང་ཕྱེད་ཀ་བུད་མེད་རེད། ཨ་ནི་བོད་པའི་གི་གནས་སྟངས་བོད་པའི་གི་ལུང་པའི་དབང་དུ་བྱས་པ་ཡིན་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་བཙུན་མའི་དབང་དུ་བྱས་པ་ཡིན་ན་ཡང་སྤྱི་བཏང་ད་ལྟ་ང་རང་ཚོ་བོད་པའི་གི་བག་ཆགས་ཀྱི་ནང་ལོགས་ལ་བཙུན་མ་རབ་ཏུ་བུད་མེད་རབ་ཏུ་བྱུང་བ་ཡིན་ན་བསྟན་པ་ལ་གནོད་མ་གནོད་ཟེར་གྱི་དེ་བག་ཆགས་བསམ་བློའི་གི་སྔ་མ་ནས་ཡོད་རེད། དེ་ཡིན་ན་ཡང་དེ་བསྟན་པ་ལ་གནོད་ཀྱི་རེད་ཟེར་དེ་འདྲའི་གི་བསམ་བློའི་ནང་ལོགས་ཀ་བཤད་རྒྱུན་སུ་འདྲ་ཞིག་ད་དེ་ཁུ་ཁུ་སི་སི་ན་དུ་སླེབས་བསྡད་ཤིག་ཞིག་དེ་འདྲ་ཞིག་ད་དེ་ཁོ་ཡོང་གི་ཡོད་རེད། ད་དེ་ཞིབ་ཚགས་པོ་བྱས་ནས་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་ད་མ་གཞི་སྐུ་མདུན་ནས་དགེ་སློང་མ་ཡི་སྐོར་ལ་བཀའ་སློབ་གནང་ནས་མང་པོ་ཕེབས་ཡོད་རེད། འདུལ་བའི་གི་ད་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་དགེ་སློང་མ་འགྲོ་ཡས་སྐོར་རང་དུ་མ་རེད་འདུག་བུད་མེད་རབ་ཏུ་བྱུང་བ་ད་འདི་འདི་དག་གི་སྐོར་ལ་རེད། དེ་ཀུན་དགའ་བོ་གིས་ཡར་ཞུས་ནས་འདུག་ཟེར་ཞུ་མཁན་མང་པོ་ཞིག་ཐེངས་མ་དྲུག་ཅིག་དྲུག་གི་མཐའ་ལ་འདུག་གསུངས་བྱས་ནས་ད་འདི་གི་གླེང་གཞི་དང་བྱུང་རིམ་ཆ་ཚང་འདུག་སེ་ཀློག་པ་ཡིན་ན། བུད་མེད་རབ་ཏུ་བྱུང་ན་བསྟན་པ་ལ་གནོད་ཟེར་འདི་ལབ་ཐུབ་ཡ་མེད་ངེས་སུ་ཞིག་བྱུང་རིམ་ཆ་ཚང་ཞིག་མཐའ་མ་འདི་ལ་ནི་སངས་རྒྱས་བཅོམ་ལྡན་འདས་ནས་སྤྱི་ཡི་ཆོས་དྲུག་དང་འཇིག་རྟེན་གྱི་ཆོས་དྲུག་འདི་ཁས་ལེན་ཐུབ་པ་བྱེད་ཤོག་ང་ཚོ་ནམ་རྒྱུན་ལྟར་གསུངས་བསྡད་ཀྱི་དགེ་སློང་མ་ཡི་བསླབ་པ་དེ་རེད། དེ་བྱས་པ་ཡིན་ན་གོང་དུ་བཤད་པའི་ཉེས་པ་དེ་དག་ཁེགས་པ་ཡིན། གོང་དུ་བཤད་པའི་ཉེས་པ་དེ་ག་རེ་ཟེར་དུས་ཡོང་ན་གོང་དུ་བཤད་པའི་ཉེས་པ་དེ་རྗེས་འདུག་སེ་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་སྐབས་དེ་དུས་རྒྱ་གར་གྱི་སྤྱི་ཚོགས་དང་འབྲེལ་བ་ཡོད་པ་དེ་འཛམ་གླིང་གི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ་ཡོད་པ་དེ་ཕལ་ཆེར་གསལ་པོ་མེད་འགྲོ་བསམ་བསམ་སོང་། ག་རེ་ཟེར་དུས་བུད་མེད་ཟེར་དེ་ཟུར་དུ་ཁེར་རྐྱང་བྱས་ཀྱི་འཚོ་ཡ་དེ་དཀའ་ལས་ཡོད་རེད། བྱས་ཙང་དེ་བྱེད་དུས་བུད་མེད་རབ་ཏུ་བྱུང་བ་ཡིན་ན་དགེ་སློང་ཕ་དགེ་འདུན་ད་ ད་ཕ་དང་མ་ནི་འདུག་སེ་མཉམ་དུ་གཅིག་བྱས་ནས་ཚོགས་པ་གཅིག་ནང་བསྡད་དེ་ནས་ཡོང་གི་ཡོད་མ་རེད། བྱས་ཙང་ཟུར་དུ་གཅིག་ཚུགས་དུས་སྒང་ལ་ཟུར་དུ་བུད་མེད་གཅིག་པུ་ཁེར་རྐྱང་གཅིག་བསྡད་དེ་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཡོང་ཡ་གཅིག་དཀའ་ལས་ཅིག་ཡོད་ས་རེད། དེ་གཅིག་དང་། དེ་ནས་གཉིས་ནས་སྐབས་དེ་དུས་རྒྱ་གར་མའི་གི་སྟེང་སུ་བུད་མེད་ཀྱི་སྟེང་ལ་སྤྱི་ཚོགས་ཁོ་རང་གི་ཐོག་ནས་ལྟ་སྟངས་ཅིག་ཡོད་པ་དེ་གསལ་པོ་རེད་འདུག་ད་ལྟའི་ཡང་ཤུགས་རྐྱེན་དེ་ཤུགས་ཆེ། སངས་རྒྱས་བཅོམ་ལྡན་འདས་ཡང་མིའི་སྤྱི་ཚོགས་ནང་ལོགས་ལ་བཞུགས་ཡོད་རེད་མ་གཞི། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རེད་ཟེར་གྱི་ནས་ཐུགས་ལ་གང་འདོད་འདོད་གནང་ཡ་དེ་མི་འདུག་གནང་ས་རག་གི་མི་འདུག་སངས་རྒྱས་ཀྱི་ཡུལ་གྱི་རྒྱལ་པོའི་གི་ཁྲིམས་ལ་བརྩི་འཇོག་བྱེད་དགོས་ཀྱི་ཡོད་ཟེར་གྱི་ནས་བཀའ་མང་པོ་གནང་དགོས་ཀྱི་འདུག་ཨ་ནི་ད་གཞན་དག་ལ་ཕར་བཞག་སྟེ་ང་ཚོ་རྩ་བའི་ལྟུང་བ་བཞི་གི་ཚད་དེ་དཔྱད་པ་མཛད་ཡོང་དུས་སྒང་ལ་དཔེར་ན་མ་བྱིན་ལེན་གྱི་ཕམ་པ། མ་བྱིན་པ་ལེན་པའི་ཕམ་པའི་གི་གཞི་འཛིན་ས་དེ་ག་འདྲས་བྱེད་དགོས། ཅ་ལག་ག་འདྲས་ཅིག་མ་བྱིན་པ་བླངས་པ་ཡིན་ན་མ་བྱིན་པ་བླངས་པའི་ཕམ་པ་རྩ་ལྟུང་འབྱུང་ཡ་གི་ཚད་རྒྱག་དགོས་ཟེར་དུས་སྒང་ལ་སྐབས་དེ་དུས་ཡུལ་གྱི་རྒྱལ་པོའི་གི་ཅ་ལག་ག་འདྲས་ཅིག་མ་བྱིན་པ་བླངས་པ་ཡིན་ན་འོ་འདི་གཞི་ལ་བཞག་ནས་མ་བྱིན་པ་བླངས་ཕམ་པའི་གི་ལྟུང་བའི་བཅས་པ་དེ་མཛད་ཤོག་ཟེར་ནས་འདུག་སེ་བྱུང་རེད། འདུག་སེ་བྱུང་འདུག་བྱས་ཙང་དེ་ཡུལ་ཁྲིམས་དེ་ག་ཚོད་གལ་ཆེན་པོ་ཆགས་ཡོད། ཡུལ་གྱི་སྤྱི་བཏང་གི་སངས་རྒྱས་གང་དུ་བཞུགས་སའི་གི་སྤྱི་ཚོགས་ཀྱི་གནས་བབ་དེ་ལ་སངས་རྒྱས་ནས་ཕར་འདུག་བརྩི་འཇོག་དང་། ད་ནང་བཞིན་ག་སོགས་དཀྱིལ་ལ་ཕར་སྟོན་དགོས་ཡ་གི་ག་ཚོད་ཆགས་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོད་པ་རེད་བསམ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་སྔར་གྱི་ལོ་རྒྱུས་ཀྱི་གནས་སྟངས་དེ་ག་འདྲས་བྱུང་ཡོད་མེད་གསལ་པོ་ཅིག་འདི་བྱས་དང་། ལྷག་པར་དུ་ད་ལྟའི་གནས་སྐབས་ལ་བུད་མེད་རབ་ཏུ་བྱུང་ན་བསྟན་པ་ལ་གནོད་པ་ལས་བུད་མེད་རབ་ཏུ་མ་བྱུང་ན་བསྟན་པ་ལ་གནོད་མེད་འགྲོ་བསམ། གང་ཡིན་ཟེར་དུས་དངོས་ཡོད་གནས་ཚུལ་ལ་དེ་ཆོས་ལ་དོ་སྣང་བྱེད་མཁན་ད་ང་རང་ཚོ་བོད་པའི་ནང་ཆོས་དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནུབ་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་ད་ཤུགས་ཆེན་པོ་ཅིག་དར་ཡོད་རེད། ད་ག་ནང་བཞིན་གྱི་ཐུགས་རྗེ་དུས་ལ་བབ་ནས་སྐྱེས་བུ་དམ་པ་མང་པོ་ཅིག་ནུབ་ཕྱོགས་ལ་ཕེབས་ནས་ད་ནུབ་ཕྱོགས་ལུང་པ་ལ་སོགས་པ་ད་ལུང་པ་ཟེར་སྔར་ང་རང་ཚོ་བོད་ཀྱི་སྐྱེས་ཆེན་དམ་པ་ཚོ་ཕེབས་འདུག་ཟེར་བསྟན་པ་སྤེལ་གྱི་ཡོད་རེད། བྱས་ཙང་བསྟན་པ་སྤེལ་བརྒྱུད་རིམ་གྱི་ནང་ལོགས་ལ་ཆོས་ལ་ཞུགས་མཁན་དང་ཐུགས་སྣང་གནང་མཁན་དང་ཨ་ནི་ཅིག་ཉམས་ལེན་གནང་མཁན་དེ་བཅས་བྲིས་ཏེ་གྲངས་ཀ་ཞིག་བསྡུར་བ་ཡིན་ན་ཆུ་ཚོད་གཅིག་གི་ནང་ལོགས་ལ་བརྒྱ་ཆ་60་བརྒལ་བ། སྐྱེ་དམན་སྟེང་ཅིག་ཆགས་ཏེ་ད་འདི་དངོས་ཡོད་གནས་ཚུལ་རེད། ཨ་ནི་སྔར་ནང་ཆོས་མང་པོ་དར་ཡོད་སའི་གི་ལུང་པ་དེ་ཚོ་ལ་བལྟས་པ་ཡིན་ན་ཡང་། དཔེར་ན་རྒྱ་ནག་ཐའེ་ཝན་ལ་སོགས་པའི་ལུང་པ་དེ་ཚོ་བལྟས་པ་ཡིན་ན་ཡང་བུད་མེད་རབ་ཏུ་བྱུང་མཁན་མང་བ་ཡོད་རེད་མ་གཏོགས། ཨ་ནི་སྐྱེས་པ་རབ་ཏུ་བྱུང་མཁན་དེ་ཇེ་ཉུང་ཇེ་ཉུང་རེད་ད། བྱས་འདི་བྱས་དུས་ང་ཚོས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཐུགས་འགན་བཞེས་དགོས་དུས་སྒང་ལ། དགོངས་པ་འདི་ཚོ་གྲས་དེ་ཡང་ཐུགས་དགོངས་ནང་ལོགས་ལ་འཇགས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཚོར་ཡོང་གི་འདུག་ཨ་ནི། དེ་ཡིན་དུས་སྒང་ལ་ད་སངས་རྒྱས་ཀྱི་བསྟན་པ་སྤྱི་ཡིན་ན་རེད། ད་ནང་བཞིན་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ཆའི་དར་ཞིང་རྒྱས་པ་ཡོང་ཡ་ལ་སྤྱིར་བཏང་སྐུ་མདུན་ནས་རབ་བྱུང་གི་སྡེ་འདི་གལ་ཆེན་པོ་ཞེ་པོ་ཅིག་གཟིགས་གནང་གི་ཡོད་རེད། དེ་དང་མཉམ་དུ་ལ་ཁྱིམ་པ་ཚོ་ཡིན་ན་ཡང་རྟགས་གསལ་གཏོང་ཡ་དེ་བྱེད་དགོས་རེད། ནང་ཆོས་ངོ་སྤྲོད་བྱེད་དགོས། ནང་ཆོས་སྦྱང་དགོས་རེད། ད་དེ་དེ་འདྲའི་རིགས་ཡོད་ར་ག་ས་གུང་ཚིགས་ཀྱི་དུས་ཚོད་དེ་ལ། དེ་ལ་ཨ་ནི་གདན་ས་ཁག་གི་རྩོད་གྲྭའི་ནང་ལོགས་ལ་སློབ་གྲྭ་ཕྲུ་གུ་དེ་ཚོ་གྲས་རྟགས་གསལ་གཏོང་ཡ་ལ་ཡ་སྐད་བཏང་ན་སོང་དེ་དེ་ལ་དེ་ཚུན་ཆད་ཡང་འདུག་ཟེར་གསུངས་ཡོད་རེད། ག་སོ་ད་ང་རང་ཚོ་ད་ག་འདྲས་བྱེད་ཀྱི་འདུག་ཟེར་ནས་དགོངས་པ་བཞེས་ཡ་ལ་དེ་འདྲ་སྐབས་མང་པོ་ཕེབས་ཡོད་རེད། དེ་ཚོ་གྲས་དེ་སངས་རྒྱས་ཀྱི་བསྟན་པ་དེ་མུ་མཐུད་དེ་གནས་དགོས་ཀྱི་ཡོད་པ་ཡིན། ད་རབ་བྱུང་གི་དེ་ཉུང་དུ་ཉུང་དུ་གྲྭ་པ་རབ་ཏུ་བྱུང་མཁན་དེ་བོད་ཕྱི་ནང་གཉིས་ཀ་ལ་ཉུང་དུ་ཉུང་དུ་འགྲོ་བ་དེ་དངོས་ཡོད་གནས་ཚུལ་རེད། ཟེར་ན་དེ་འདྲའི་ཅིག་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་དེ་སྤྱི་ཚོགས་ཁོ་རང་གིས་བདག་པོ་རྒྱག་ཐུབ་ཡ་ཅིག་ཡོང་ཡ་ལ་ཕུགས་རྒྱང་རིང་པོ་གི་བཀའ་སློབ་ལམ་སྟོན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཟེར་ན་དེའི་གི་ཆ་ཤས་གལ་ཆེན་པོ་ཞིག་ད་བཙུན་མ་རབ་ཏུ་བྱུང་ཡ་བཙུན་མ་བཙུན་མའི་སྡེ་དེ་དེ་འདྲའི་གི་ཐོག་ནས་གལ་གནད་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ཟེར་ན་འདི་ཅིག་སྔོན་འགྲོའི་ཚུལ་དུ་ཞུ་ཡ་དང་། དེ་ནས་དགེ་ཚུལ་གྱི་བསླབ་བྱའི་གི་གལ་གནད་གསུངས་ཡོང་དུས་སྒང་ལ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དང་བསླབ་པ་དང་བཅས་པ་འདུལ་བའི་གི་ཁྲིམས་ག་འདྲ་ཅིག་བཅས་པ་ཡིན་ན་རེད། འདི་ག་སོགས་པའི་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ཡོད་བསྡད་པ་དང་། ཐག་རིང་པོ་ཞེ་པོ་ཅིག་ལ་གཟིགས་བྱས་བྱས་ནས་བཅས་པ་མཛད་བསྡད་པ་ཅིག་མ་གཏོགས་འཕྲལ་སེལ་འཕྲལ་སེལ་གྱི་ད་ཅིག་ཁྲིམས་འདྲ་པོ་སྒྲིག་གཞི་འདྲ་པོ་ཅིག་ནང་ལ་ཡར་བཅུག་ཡ་འདི་གཅིག་པུ་གི་དགོངས་གཞི་རེད་མི་འདུག་ང་ནི་མྱ་ངན་འདས་བྱས་ན། འདི་ནི་ཆོས་ཀྱི་སྟོན་པའོ་ཞེས། རང་གཞུང་ཉིད་ཀྱིས་གུས་བྱས་པ། ཉེར་ལྡན་དགེ་སློང་མཚུངས་འདི་ལྟོས་ཟེར་ཞིང་། སོ་སོ་ཐར་པའི་ད་རྩ་བའི་སོ་ཐར་ཕ་མའི་མདོ་གཉིས་པོ་འདི་སངས་རྒྱས་བཅོམ་ལྡན་འདས་ང་མྱ་ངན་ལས་འདས་ཚར་བའི་རྗེས་ལ་ངའི་སྐུ་ཚབ་འདི་ཡིན་ཟེར་བྱས་ནས་གསུངས་ཡོད་རེད། བྱས་ཙང་ང་ཚོ་ རབ་བྱུང་གི་སྡེ་ཚོས་སོ་སོ་ཐར་པའི་མདོ་དེ་ཤག་ནང་ལོགས་ལ་རེ་རེ་བྱས་འདུག་སེ་ཉར་ཡ་དེ། རྩ་བའི་སངས་རྒྱས་ཀྱི་དགོངས་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་དཔེ་རྩིས་ཆེན་པོ་གནང་དགོས་ཡ་དང་། སངས་རྒྱས་ཀྱི་བསྟན་པ་གནས་མི་གནས་ཟེར་ཡ་དེ། སོ་སོ་ཐར་པའི་བསྟན་པ་གནས་མི་གནས་ལ་རག་ལས་ཀྱི་རེད། དགེ་སློང་གི་སྡེ་རབ་བྱུང་གི་སྡེ་གནས་མི་གནས་ལ་རག་ལས་ཀྱི་རེད་ཟེར་དེ་འདྲའི་གི་དཔེ་གལ་གནད་ཆེན་པོ་ཅིག་ད་ཡང་ནས་ཡང་དུ་འདུལ་བའི་སྐབས་སུ་གསུངས་ཡོད་རེད། མདོ་སྡེའི་སྐབས་སུ་གསུངས་ཡོད་རེད། མངོན་པའི་སྐབས་སུ་གསུངས་ཡོད་རེད། ད་ག་ནང་བཞིན་གསང་སྔགས་ཀྱི་སྐབས་སུ་གསུངས་ཡོད་རེད། དེ་འདྲའི་དཔེ་ཡང་ནས་བསྐྱར་དུ་དེ་འདྲའི་གི་གལ་གནད་ཆེན་པོ་གསུང་དགོས་ཡ་དེ་ད་རྒྱུ་མཚན་ག་འདྲ་ཞིག་ཐུག་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་རྩ་བའི་ནང་པ་སངས་རྒྱས་པའི་ལྟ་ཚུལ་ཞུས་པ་ཡིན་ན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ལམ་སྟོན་ཐོག་མ་གནང་བྱས་བདེན་པ་བཞི་ཡི་གསུང་ཆོས་གསུངས་པ་ནས་བཟུང་སྟེ། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་བདེན་པ་ཟེར་ཞིག་གསུངས་ཡོད་རེད། ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་ཟེར་ཏེ་གསུངས་ཡོད། ད་རྒུད་པ་ཐམས་ཅད་ཀྱི་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་ཟེར། རྒུད་པ་ཐམས་ཅད་ཀྱི་རྩ་བ། ང་རང་ཚོ་མིས་བཟོས་པའི་དཀའ་ངལ་ཅིག་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཅིག་ང་ཚོས་མིའི་ལུས་རྟེན་འདི་ལ་བརྟེན་པའི་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་པ་ཡིན་ན་དེ་དག་ཐམས་ཅད་ཀྱི་རྩ་བ་དེ་ཡང་དེ་ཕྱིན་པ་ཡིན་ན་ཉོན་མོངས་ལམ་སང་ལམ་སང་གོ་བ་ཅིག་སླེབས་ཆོག་ཆོག་ཅིག་ཡོད་ས་མ་རེད་ཞེས་དེ་གོ་བ་དེ་མ་སླེབས་པ་ཡིན་ན་ཡང་སངས་རྒྱས་ཀྱི་དགོངས་པ་རྟོགས་མ་ཐུབ་ཡ་ཅིག་ཆོས་ཀྱི་སྙིང་པོ་དེ་ཚོར་མ་ཐུབ་ཡ་ཅིག་དཔག་ཚོད་གོ་བ་ཅིག་མ་སླེབས་ན། ད་དེ། དེ་ལ་དོ་སྣང་ཅིག་མ་གནང་ན་ཧ་ཅང་གི་ཕངས་པོ་རེད་ཅིག་བྱས་ཙང་ད་དེའི་དབང་དུ་བྱས་ནས་ང་ཚོ་དགོངས་པ་བཞེས་ཡོང་དུས་སྒང་ལ། ད་ཉོན་མོངས་ཟེར་དེ་ཧ་ལས་པའི་ད་གདོང་ལེན་བྱེད་དཀའ་ལས་ཁག་པོ་རེད། བསམ་བློའི་ནང་ལོགས་ཀྱི་བསམ་བློ་བཏང་སྟངས་འགྱུར་བ་བཏང་ཟེར་དེ་ཧ་ལས་པའི་དཀའ་ལས་ཁག་པོ་རེད། བསམ་བློ་བཏང་སྟངས་འགྱུར་བ་བཏང་ཡག་གི་གཞི་རྩ་དེ་ལ་ལུས་ངག་གི་ཀུན་སྤྱོད་འགྱུར་བ་བཏང་དགོས་སྔོན་ལ། གཞི་འགྱུར་བ་དེ་གསུངས་ཡོང་འདུག་ནང་གི་བསམ་བློ་ཉོན་མོངས་པའི་བློ་དེ་འགྱུར་བ་བཏང་ཡག་གི་གཞི་རྩ་དེ་ལ། ནི་དེ་ཡི་སྔོན་འགྲོ་དེ་ལ་སོ་སོ་ཐར་པའི་སྡོམ་པ་སྲུང་ཡ་དེ། སོ་སོ་ཐར་པའི་སྡོམ་པ་དེ་སྤང་བྱ་510་ཡི་དེ་རྩ་ལྟུང་16་སྤོང་དང་ལུས་ངག་གི་མཐའ་དག་སྤོང་ནི་རང་བཞིན་སོ་ཐར་སྡོམ་ཟེར་ཏེ་ལུས་ངག་གི་ཉེས་སྤྱོད། ལུས་དང་ངག་གི་ཉེས་པར་སྤྱོད་པ་མཐའ་དག་སྡོམ་པའི་སྡོམ་པ་གཅིག་ལ་དགེ་སློང་གི་སྡོམ་པ་ཟེར། དེ་འདྲ་གསུང་གི་འདུག་ལུས་ངག་གི་ཉེས་སྤྱོད་མཐོང་བ་དང་མ་རུང་བ་དེ་ཚོ་སྡོམ་པ་ལ་དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་དེ་དེ་ལས་ཀྱང་སྡོམ་ཡ་དེ་དཀའ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བེའུ་རྒྱང་ཁྲིད་ཟེར་དེ་མ་དེ་ཆུང་ཆུང་ནས་ཆུང་ས་ནས་ཡར་ཁྲིད་བཀག་ཐུབ་ས་ཅིག་ནས་ཡར་འདུག་ཟེར། ཐོག་མ་ཉེས་སྤྱོད་ཉེས་པའི་ག་ས་ཉེས་བྱས་ལུས་ངག་གི་ཉེས་པར་སྤྱོད་པ་ཉེས་བྱས་112་ནས་འདུག་ཟེར་ནི་སོར་བཤགས་དེ་འདྲའི་འདུག་བང་རིམ་དེ་བྱས་ཤིང་། ལྟུང་བ་དང་གསུང་བཀའ་བློན་གྱི་བྱེད་པ་བཅས་ཡོད་རེད། ཉེས་པ་ཆེ་ཆུང་གི་བྱེད་པ་བཅས་ཡོང་བསྡད་ཡོད་རེད། བྱས་ཙང་དེ་འདྲའི་བྱེད་དུས་ཉེས་བྱས་100་དང་ད་དགེ་སློང་ཡིན་ན་ཉེས་བྱས་112་རེད། དགེ་ཚུལ་དབང་དུ་བྱས་པ་ཡིན་ན་ཉེས་བྱས་112་དེ་དམིགས་བསལ་ཡོད་མ་རེད། སྲུང་དགོས་པ་རེད། མ་སྲུང་བ་ཡིན་ན་དགེ་སློང་ནང་བཞིན་གྱི་བཅས་པ་དང་འགལ་བའི་ལྟུང་བ་དང་བཅས་ཡོད་མ་རེད། སྲུང་དགོས་ཆགས་དགོས་རེད། དགེ་ཚུལ་ཕ་དང་མ་གཉིས་ལ་ལྟུང་མེད་ཕྱེད་དང་18་རེ་བྱེད་པ་ཆོག་རེད། ཕྱེད་དང་18་ཙམ་མ་གཏོགས་དམིགས་བསལ་ཡོད་མ་རེད། ཉེས་པ་མེད་པ་དེ་བྱས་ཙང་དེ་འདྲ་ཡིན་དུས་སྒང་ལ། དེ་ཡི་གལ་གནད་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་བསྡད་ཡ་ཞིག་ད་ལྟ་ལུས་ངག་གི་ཀུན་སྤྱོད་དེ། མིག་གིས་མིག་ལ་མ་འཛིན་དཔེར་ན་ཅིག་ལུས་ལ་ཆོས་གོས་རྣམ་གསུམ་གོན་སྟངས་ཚུན་ཆད། ཨ་ནི་གོམ་པ་སྤོ་སྟངས་ཚུན་ཆད། མིག་གིས་ལྟ་སྟངས་ཚུན་ཆད། ཞལ་ལག་མཆོད་སྟངས་ཚུན་ཆད། སྐད་ཆ་བཤད་སྟངས་ཚུན་ཆད། ཨ་ནི་མར་ཉལ་སྟངས་ཚུན་ཆད། ཆོས་བཤད་སྟངས་ཚུན་ཆད་ཆ་ཚང་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ས་འདི་ཚོ་གྲས་དེ་མིག་དངོས་སུ་མཐོང་བསྡད་རེད་ད། ཨ་ནི་ཀུན་སྤྱོད་ལ་རྣམ་པར་རིག་བྱེད་ལ་བརྟེན་ནས་ནང་གི་བསམ་བློ་གི་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་མེད་དཔོག་གི་རེད་ཟེར། ལུས་ངག་གི་ཀུན་སྤྱོད་ཀྱི་ཐོག་ནས་ནང་གི་བསམ་བློ་ག་འདྲ་ཡོད་མེད་དཔོག་གི་རེད་ཟེར་གྱི་ང་ཚོ་ཕར་ཕྱིན་ནང་ལ་གསུང་དགོས་རེད། འདུལ་བའི་ནང་ལ་གསུང་དགོས་རེད། བྱས་ན་དེ་འདྲ་ཡིན་གང་ལ་ཆུ་ནང་གི་ཉ། ཆུ་སྒང་གི་རླབས་དེ་གཡོ་སྟངས་དེའི་ཐོག་ནས་འོག་ལ་ཅིག་ཉ་འགུལ་སྐྱོད་ག་འདྲས་རྒྱག་གི་ཡོད་མེད་ཉ་ཡི་ལུས་ཀྱི་འགྱུར་བ་དེ་རྟོགས་ཐུབ་ཡ་ཡོད་རེད། འདི་གསུང་གི་རེད་ཟེར་གསུང་གི་ཡོད་ལ། བྱས་ན་དེ་འདྲ་ཡིན་དུས་གང་ལ་ལུས་ངག་གི་ཀུན་སྤྱོད་ཟེར་དེ་ཧ་ལས་པའི་གལ་ཆེན་པོ། དེ་ཡང་ཡར་ཕུགས་དེད་ནས་ཕྱིན་པ་ཡིན་ན་སོ་སོ་གི་བསམ་བློ་བསྒྱུར་བཅོས་གཏོང་ཡ་ཐུག་དེ་དེ་འདྲའི་གནད་འགག་ཅིག་བསམ་བློ་བསྒྱུར་བཅོས་ཅིག་མ་བཏང་པ་ཡིན་ན། ནང་ཆོས་ཀུན་བཏུས་ནས་བཀའ་གནང་ཡ་དེ་རེད། འདུལ་བའི་གཞུང་གི་ནང་ལ་གསལ་པོ་གསུངས་ཡོད་རེད། མངོན་པའི་སྡེ་སྣོད་ཀྱི་ནང་ལ་གསལ་པོ་གསུངས་ཡོད་རེད། སྤྱིར་བཏང་གི་ང་རང་ཚོ་དུད་འགྲོ་ཚུན་ཆད་ཡིན་ན་ཡང་གཤིས་ཀྱི་འདོད་ཡོན་དང་རྩྭ་ཟ་ཡ་དང་སྒྲ་ཉན་ཡ་དང་ཆུ་འཐུང་ཡ་དང་དེ་འདྲའི་ལ་བརྟེན་ནས་ཅིག་སོ་སོའི་འདོད་ལན་འགྲུབ་ཡ་དེ་ཚང་མས་ཤེས་དགོས་པ། དུད་འགྲོ་ཚུན་ཆད་ང་ཚང་མ་ཐུན་མོང་གི་ད་དེ་རང་གཅེས་སྙིང་རྗེ་ཡག་པོ་དེ་ཞིག་ད་དེ་གཤིས་ཀྱི་ལོངས་སྤྱོད་ལ་བརྟེན་ནས་འདོད་ལན་འགྲུབ་ཡ་དང་རང་གི་འདོད་པ་བསྐང་ཡ་གི་ཐབས་ཤེས་དེ་རེད། ད་དེ་མ་ཡིན་པ་བྱས་ཏེ། གཤིས་ཀྱི་ལོངས་སྤྱོད་གཅིག་པུ་གིས་ང་ཚོའི་འདོད་པ་བསྐང་ཐུབ་ཀྱི་མ་རེད། གཤིས་ཀྱི་ལོངས་སྤྱོད་གཅིག་པུ་གིས་ང་ཚོ་གི་ལ་གི་ཕུགས་རྒྱང་རིང་པོ་དང་ཕུགས་བརྟན་པའི་བདེ་སྐྱིད་ཅིག་སྤྲད་ཐུབ་ཀྱི་མ་རེད། གཤིས་ཀྱི་ལོངས་སྤྱོད་ཀྱིས་སྤྲད་པའི་བདེ་བ། འདོད་པ་བསྐང་ཡག་གི་གནས་སྐབས་ཀྱི་ཚོར་བ་ཅིག་རེད། ད་གཤིས་ཀྱི་ལོངས་སྤྱོད་དེ་ང་ཚོ་འཚོ་བ་ལ་དགོས་ཀྱི་ཡོད་རེད་དེ། དེ་ལ་གཙོ་བོ་བསྟེན་ནས་དེ་ལ་དཔེ་བློ་100%་འདུག་བཞག་ཡ་དེ་ འདི་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ནང་བསམ་བློ་ལ་བརྟེན་ནས་དེ་བྱེད་དགོས་ཀྱི། ཕྱི་གི་ཆ་རྐྱེན་ག་འདྲ་ཞིག་ཡོད་མེད་ཀྱི་ཐོག་ནས་ནང་གི་བསམ་བློ་ག་དུས་ཡིན་ན་འགྱུར་ལྡོག་འགྲོ་བསྡད་ཀྱི་ཡོད་པ་ཡིན་ན། གནས་ཚུལ་དཀའ་ངལ་ཆེན་པོ་ཞིག་ཡོད་ས་ཅིག་ལ་ཡང་སོ་སོ་གི་སེམས་འཁྲུག་བསྡད་ཤིག་ཕྱི་གི་ཁོར་ཡུག་དེ་ཡག་པོ་ཅིག་མེད་ན་ག་དུས་ཡིན་ན་སོ་སོ་སེམས་འཁྲུག་བསྡད་ཅིག་སོ་འདྲ་ཅིག་གང་ལྟར་སོ་སོ་རང་ནས་ཕྱི་གི་གནས་སྟངས་ཀྱི་བྲན་གཡོག་སོ་འདྲ་ཅིག་ཆགས། ཕྱི་གི་འདོད་ཡོན་གྱི་ད་བྲན་གཡོག་སོ་འདྲ་ཆགས་འགྲོ་གི་རེད། ད་དེ་གནས་སྟངས་སྡུག་ཁོར་ཡུག་སྡུག་པོ་ཡོད་ནི་རེད། ཡག་པོ་ཡོད་ནི་རེད། སོ་སོ་སེམས་རྩ་རྩ་ནས་བརྟན་པོ་ཞིག་འགྱུར་བ་མེད་པ་ཞིག་སེམས་ཀྱི་བདེ་སྐྱིད་དེ་ག་དུས་ནས་མ་བརླག་པ་ཞིག་སེམས་སྐུ་མདུན་ནས་སྔོན་མ་དེ་བཀྲ་ཤིས་རྒན་ལགས་ཀྱི་དཔེ་མཚོན་གསུང་ཡ་དེ་རེད། ཅེས་ག་སོགས་རེད། དེ་རྗེས་སྲོག་ཐོག་མེ་མདའ་བརྒྱབ་ནས་སྲོག་ཐོག་གཏོང་གྲབས་བྱེད་དུས་སྒང་ལ་ད་དུང་ཡང་ཅིག་ག་སོགས་རེད། བག་ཚ་བ་དང་ཉམ་ང་བ་དེ་འདྲ་གང་ཡང་མེད་པ་བྱས་ཤིང་ནི་དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཆེ་མ་བྱན་འགྲོ་ཡ་དེ་རིང་གི་མ་དེ་ང་ལ་སྐྱོ་སྐྱོ་རུ་ཞིག་དེ་སྐྱོ་ད་ཁྱེད་རང་ཚོ་གར་བཏང་གི་སྲོག་ཐོག་ག་འདྲས་བཏང་བཏང་ཞུ་ཟེར་བས། ག་སོགས་རེད། བུ་ཆུང་ཕ་ཆེན་དུ་འགྲོ་བ་ལྟ་བུ་ཟེར་ང་ཚོ་ནང་གི་གསུང་གི་ཡོད་པ། གཤིས་ཀ་ལ་མ་ན་ཡང་ཅིག་བག་དྲོ་ཞིག་སེམས་གཡོ་བ་མེད་པ་ཞིག་རེད། ཞི་བདེ་མ་བརླག་པ་ཞིག་དེ་ཡི་ནང་བསམ་བློ་ལ་བརྟེན་ནས་བདེ་སྐྱིད་འགྲུབ་རེད། ད་བསམ་བློ་ལ་བརྟེན་པའི་བདེ་སྐྱིད་བརྟན་པོ་འགྲུབ་ཐུབ་ཡ་བྱུང་པ་ཡིན་ན། ད་སུ་གང་གིས་གཡོ་བ་ཡོང་མ་རེད། ད་ཕྱི་འདོད་ཡོན་གྱིས་མགོ་སྐོར་བཏང་ཐུབ་མ་རེད། པེ་ཤག་གིས་ཅིག་མི་དེ་གི་ག་སོགས་རིན་ཐང་འཇལ་ཐུབ་མ་རེད། ད་དངོས་གནས་དྲང་གནས་ཀྱི་སེམས་ལྟ་བུའི་གང་ཟག་ཟེར་དེ་གང་གིས་ཡང་གཡོ་བ་མེད་ལ། དེ་འདྲ་ཡིན་དུས་སྒང་ལ་དགེ་ཚུལ་གྱི་བསླབ་བྱ་ཡིན་ན་རེད། དགེ་སློང་གི་བསླབ་བྱ་ཡིན་ན་རེད། ཕུགས་རིང་པོ་ཅིག་ལ་སངས་རྒྱས་ཀྱི་བསླབ་བྱ་བྱས་དེ་བྱས་དེ་ནི་འོ་དེ་འདྲའི་ཅིག་ལ་ཡར་ཁྲིད་ཡ་གི་མཐར་གཏུགས་ན་ཅིག་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ལོགས་ལ་ཞི་བདེ་ངོ་མ་དེ་མྱ་ངན་ལས་འདས་པ་དེ་རེད། མྱ་ངན་ལས་འདས་པ་ཞི་བ་གསུངས་འདུག་མྱ་ངན་ལས་མ་འདས་པ་ཞི་བ་མ་རེད། ད་ཞི་བདེ་མ་རེད། ད་མྱ་ངན་ལས་འདས་ཟེར་མྱ་ངན་དེ་ཉོན་མོངས་ལ་བཞག་དགོས། ཉོན་མོངས་རྒྱུ་འབྲས། ཉོན་མོངས་རྒྱུ་འབྲས་གཉིས་ལ་བཞག་ན་འགྲིག་པ། གཙོ་བོ་དེ་ཉོན་མོངས་རེད། བྱས་ན་ཉོན་མོངས་སྤངས་སོང་ན་ནི་ཞི་ཡིན། བསམ་བློ་དཀྲུག་མཁན་གྱིས་སྤངས་སོང་ན་ཞི་ཡིན། ད་ཞི་བ་རེད། ད་དངོས་གནས་ཀྱི་ཞི་བདེ་བག་ཕེབས་རེད་ཟེར། དེ་མ་གཏོགས་ཞི་བདེ་བག་ཕེབས་ཡོད་མ་རེད་ཟེར། ད་རོ། ཤི་ནས་ཀྱི་སློང་སློང་མཁན་ཁོང་ཁྲོ་ཟ་རྒྱུ་མེད་རྒྱུ་ཡོང་ན་ཁོང་ཁྲོ་ཟ། ཨ་ནི་འདོད་པ་སློང་ཡག་གི་འདོད་ཆགས་སྐྱེ་ཡག་གི་རྐྱེན་ཅིག་བཏོན་སོང་ན་འདོད་ཆགས་སྐྱེ། ཁོང་ཁྲོ་ཟ་ཡག་གི་རྐྱེན་ཅིག་བཏོན་བསྡད་ན་ག་ས་ཕྲག་དོག་ལངས་རྟག་ཏུ་བདེ་བ་ཅིག་ཡོང་ཡག་དེ་གི་བསླབ་བྱ་དེ་ལ་ནི་ཚུལ་ཁྲིམས་ཀྱི་བསླབ་པ་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་སོ་ཐར་སྡོམ་པ་ང་ཚོ་ནང་བཞིན་རིགས་བརྒྱད་གསུང་ཡག་དེ་རེད། དེ་ཚོ་ཡག་འདུག་ཟེར་བསྟན་པ་ལ་རིམ་བཞིན་ཞུགས་ནས་མཐར་དགེ་སློང་ཕར་ཕྱིན། ཨ་ནི་དེ་སྒང་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་རེད། བྱང་ཆུབ་སེམས་དཔའི་སྡོམ་པ་ད་གསང་སྔགས་གང་གིས་བྱས་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་གསང་སྔགས་ཀྱི་སྡོམ་པ་དེ་ནི་དཔེ་གསང་སྔགས་གསང་བའི་སྔགས་ཟེར་གྱི་གསང་བའི་ཆོས་ཟེར་གསུངས་གསུངས་པ་ད་དེ་ཁོ་ཐུན་མོང་མ་ཡིན་པ་ཆགས་ཡོད་རེད། གཙོ་བོ་དེ་སོ་བྱང་སོ་སོ་ཐར་པ་བྱང་ཆུབ་སེམས་དཔའི་བསླབ་པ་ནི་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་གལ་སྤྱི་ཚོགས་ཀྱི་དབང་དུ་བྱས་པ་ཡིན་ན་གལ་ཆེ་ཤོས་དེ་སོ་སོ་ཐར་པའི་སྡོམ་པ་རེད་མ་གཏོགས་བྱང་ཆུབ་སེམས་དཔའི་སྡོམ་པ་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་གང་ཟག་རང་ཉིད་ལ་ལྟོས་ཏེ་ད་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཐེག་པ་ཆེན་པོ་གཅིག་ལ། ཡིན་ན་སྤྱི་ཚོགས་ནང་ལ་བསྡད་མཁན་གཅིག་དང་སྤྱི་ཚོགས་སྲུང་སྐྱོབ་བྱེད་མཁན་གཅིག་དང་སྤྱི་ཚོགས་ཀྱི་ཁྲིམས་སྒྲིག་གཞི་དེ་མ་སོང་ན་སྤྱི་ཚོགས་དེ་ང་ཚོ་ཁ་ནས་སྤྱི་ཚོགས་ཟེར་བ་རེད། སྤྱི་ཡི་ཐོག་ནས་ཚོགས་པའི་ཐོག་ནས་སྒྲིག་གཞི་དང་འགྲོ་ལུགས་གཅིག་གི་ཐོག་ནས་ཚུགས་དགོས་པ་མ་གཏོགས་ཀྱི་མི་རེ་རེ་གིས་དེ་རེ་རེ་བཤད་ཀྱི་འགྲོ་ས་ཡོད་མ་རེད། དེ་ནས་འདི་སྤྱི་ཚོགས་གཅིག་གི་ཐོག་ནས་བཤད་པའི་སོ་སོ་ཐར་པའི་སྡོམ་པ་གལ་ཆེ་ཤོས་ཆགས་དགོས། རྩ་ཆེ་ཤོས་ཆགས་དགོས། བྱས་ཙང་སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་སོ་སོ་ཐར་པའི་སྡོམ་པ་ཡིན་ཟེར་ཏེ་དེ་འདྲ་འདྲ་བ་ཞིག་གསུང་གི་ཡོད་ས་རེད། དེ་ཡིན་དུས་སྒང་ལ་དགེ་ཚུལ་གྱི་བསླབ་བྱའི་གི་གལ་གནད་དེ་ཕུགས་རྒྱང་རིང་པོའི་ཐོག་ནས་དེ་འདྲ་ཞིག་གོ་བ་དང་ལྡན་པ་འོ་དེ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཞིག་ཐུགས་ཆེ་ན་ནི་བསྐྱར་དུ་རྩོམ་པ་པོ་དགེ་བཤེས་ངག་བློ་བཟང་ཞབས་ལ་ཐུགས་རྗེ་ཆེ་ཞུ། དགོན་པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་མཆོག་ནས་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་དཔེ་དེབ་དབུ་འབྱེད་གནང་རྒྱུ། མཛད་རིམ་བརྒྱད་པ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་རྒན་པ་སངས་ཚེ་རིང་མཆོག་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་ཀྱི་འབྲེལ་ལམ་སྐོར་ལ་གསུང་བཤད་གནང་སོང་། བྱང་ཆུབ་ཀྱི་དགེ་བཤེས་མའི་གི་རྟེན་འབྲེལ་མཛད་སྒོ་དང་སྟབས་བསྟུན་ནས་ནི་དགེ་བཤེས་མ་ཁོ་རང་གིས་བརྩམས་པའི་གི་དཔེ་དེབ་དབུ་འབྱེད་མཛད་སྒོ་དེའི་ཐོག་ལ་ནི་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གཙོ་བོ། དགའ་ལྡན་ཕོ་བྲང་གི་ཁོངས་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་བཙུན་དགོན་དགེ་འདུན་ཆོས་གླིང་གི་མཁན་རིན་པོ་ཆེ། ནི་བཀའ་ཟུར་སྐུ་ངོ་ལྕམ་སྐུ་རིན་ཆེན་མཁའ་འགྲོ་ལགས། ད་ནང་བཞིན་གྱི་རྣམ་གྲྭ་སློབ་གཉེར་ཁང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས། ནི་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ནང་བཞིན་གྱི་དེ་གཞན་སྐུ་མགྲོན་ མང་པོ་ཞིག་འདུག་སེ་ཕེབས་བསྡད་ཤག་ཨ་ནི་ད་ནང་བཞིན་ང་རང་ཚོ་འདི་ས་རཱ་མཐོ་སློབ་ཀྱི་ལས་རོགས་སློབ་དཔོན་བགྲེས་གཞོན་རྣམ་པ་ཁག་ཅིག་སློབ་ཟུར་དེ་འདྲ་མང་པོ་ཕེབས་ཤག་ཨ་ནི་ཚང་མ་ཚང་མ་ལ་ངེད་ཀྱི་ང་རང་སྒེར་དང་སྦྲགས་བྱས་ད་ད་རེས་ད་ལྟ་འདི་སྐད་ཆ་བཤད་ཡས་འདི་གཙོ་བོ་འགྲོ་འདི་ད་བརྗོད་གཞི་འདི་འདྲ་ཅིག་རེད་པ། བཤད་རོགས་ཅིག་གསུངས་སོང་། དེ་ནས་འདུ་འཛོམས་འདི་འདྲའི་ཅིག་གི་ནང་ངེད་ཀྱིས་ད་སྐད་ཡིག་དང་ནང་ཆོས་འབྲེལ་བའི་གི་སྐད་ཆ་བཤད་པ་ཡིན་ན་ཞུ་མཁན་ཆ་ཚང་བཟོ་འདྲ་ཅིག་ཕལ་ཆེར་བོད་པའི་སྐད་ཡིག་དང་ད་ནང་བཞིན་གྱི་ཨ་ནི་ཅིག་གི་མཚམས་མཚམས་སེམས་ལ་དངངས་སྐྲག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། འོ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་ང་རང་གི་བསམ་ཚུལ་ཁ་ཤས་ཤིག་ཞུས་ན་བསམ་སོང་། རྩ་བའི་ད་དམིགས་བསལ་གྲ་སྒྲིག་འདྲ་བོ་ཞེ་པོ་ད་གལ་ཆེ་མེད་དེ། ད་ཚོགས་པ་རང་ཡིན། གཙོ་བོ་འགྲོ་དེ་འདི་བསམ་སོང་། ང་ཚོ་འདི་འདྲ་སྐད་ཡིག་གལ་ཆེན་པོ་དང་བོད་པའི་རིག་གཞུང་སྲུང་སྐྱོབ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་དུས་ཚོད་ཅིག་སླེབས་འདུག་བསམ་གྱི་ཡོད་རེད། དཔེར་ན་ཆ་བཞག་ན་ལོ་མང་པོ་གི་སྐུ་ལས་བསྐྱོན་བྱས་ཨ་ནི་ནང་དོན་རིག་པ་རེད། ད་ནང་བཞིན་གྱི་ཐ་སྙད་རིག་གནས་དེ་ཚོ་ཐོག་ལ་འགོ་ཅིག་ཆགས་ཀྱི་ཡོད་ས་རེད་བ། དེ་བརྗོད་དུས་དེ་གཅིག་ནི་གཟི་བརྗིད་རེད། གཉིས་པ་དེ་ད་ད་ལྟ་ཡོང་རྒྱུ་བསྡད་པ། བཙུན་དགོན་འདི་ནས་བཙུན་མ་མང་པོ་ཅིག་ནང་ལ་འདི་ཐོག་ལ་ཕར་ཡོད་དུས་དེ་ཐ་སྙད་རིག་གནས་ད་སྐད་ཡིག་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། ཁོ་གཅིག་ནང་དོན་རིག་པའི་གི་ནང་ལོགས་ལ་བསླབ་བྱ་ཉམས་ལེན་གཏིང་ཟབ་པོ་མང་པོ་ཅིག་གནང་ཡ་ཡོད་རེད་དེ། ཡིན་ན་ཡང་སྐད་ཡིག་གི་རྒྱབ་ལྗོངས་དང་གནས་ཚད་ཅིག་མེད་པ་ཡིན་ན་འདི་མ་གཏིང་ཟབ་པོ་དང་གོ་བ་ཡག་པོ་ཅིག་ལེན་མ་ཐུབ་པ་དེ་ཞུ་མ་དགོས་པ་འདྲ་པོ་ཆགས་ཏེ། ཨ་ནི་རྒྱུགས་ལེན་དེ་ཚོ་ལྟ་ཡས་དང་དེ་འདྲ་གི་གོ་སྐབས་ཡོང་གི་ཡོད་རེད། ང་ཚོ་དེ་སེམས་འཚབ་འདྲ་པོ་བྱུང་སོང་། གནས་ཚད་ཧ་ཅང་གི་ཞན་པོ། ཨ་ནི་དཔྱོད་བྱེད་པའི་སྐབས་སུ་ཡིན་ན་ཡང་དུས་ཚོད་མང་པོ་བཏང་དགོས། གང་ཡིན་ཟེར་ན་ཕ་གི་ལ་དེ་འདྲས་ཅིག་མ་བྱས་པ་ཡིན་ན་ནི་བརྒྱ་ཆ་སྤྲད་ས་མེད་སྐྱོ། དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཤག་དེ་གི་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། ནམ་ཞག་རྒྱུན་དུ་ནས་སྐད་ཡིག་བརྡ་སྤྲོད་རིག་གནས་འདིའི་ཐོག་ལ་ཅིག་གིས་ག་ལ་བར་དེ་བསླབ་གཞི་དེ་ཚོ་ཆ་ཚང་དེ་སློབ་སྦྱོང་གནང་གི་ཡོད་པའི་སྐོར་ལ་གསུངས་སོང་བ། དེ་ཅིག་གིས་ཏག་ཏག་ཅིག་ག་ཚོད་ཅིག་བསྡད་ཀྱི་ཡོད་ན། དགེ་བཤེས་མའི་ལས་གཞི་དེ་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་དེ་འདྲས་ཅིག་གོ་སྐབས་ཅིག་ཐོབ་བསྡད་ཡོད་རེད། ཡིན་ནའི་འདིའི་ལས་གཞི་འདི་ཚགས་ཚུད་པོ་དང་ཨ་ནི་སོ་སོ་ལ་ཕན་ཐོགས་པོ་ཡོང་ཡ་ཆེད་དུ་སྐད་ཡིག་གི་གནས་ཚད་མེད་པའི་ཐོག་ནས་ང་ཚོ་གི་བཙུན་དགོན་ཆ་ཚང་ནང་ལོགས་ལ་བོད་པའི་གི་རིག་གནས་ང་ཚོ་དེ་འདྲའི་གི་སློབ་སྦྱོང་གནང་ཡ་མུ་མཐུད་ནས་གནང་ཡ་གི་བཟོ་འདྲ་དེ་ལྟ་བོད་པའི་གི་སྐད་ཡིག་གི་དགེ་རྒན་གྱི་ཕྱག་ལས་སྔོན་མ་ནས་གནང་ཡོད་རེད། ད་ལྟ་ཡང་ཁ་ཤས་ཤིག་ཏུ་གནང་བསྡད་ཤག་བྱས་ཙང་དེ་ངེད་ཀྱི་ད་རེས་ཞུ་འདོད་འགྲོ་དེ་གཙོ་བོ་འགྲོ་དེ་ང་ཚོ་ས་རཱ་མཐོ་སློབ་ལ་ད་ལོ་ཕལ་ཆེར་ད་རེས་ལོ་གསུམ་བཞི་ཞིག་འགྲོ་གི་ཡོད་རེད། རབ་བྱུང་རིག་གནས་ལ་ནི་དུ་སློབ་ཚན་ཅིག་གསར་བ་ཅིག་གོ་སྐབས་གསར་བ་ཅིག་དུ་སྤེལ་ཡོད་རེད། རབ་བྱུང་རིག་གནས་འདི་གཙོ་བོ་འགྲོ་དེ་ཐོག་མ་དེ་ལ་གཟིགས་ཐུབ་ཡས་ཀྱི་ཆེད་དུ་རིག་གནས་ཀྱི་རྒྱབ་ལྗོངས་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་འདི། གཅིག་གིས་གང་ང་ཚོ་གི་སྟོན་པ་རེད། འདིའི་ནང་ལ་དེ་ལྟ་དོན་དག་བར་དུ་བཀྲ་ཤིས་ལྷུན་པོ་རེད། ད་ནང་བཞིན་གྱི་བྱུང་ཡོད་རེད། འདི་ཡང་དེ་ལྟ་བོད་པའི་སྐད་ཡིག་དང་རིག་གནས་ཀྱི་ལས་བྱེད་པ་ཞིག་གི་གསར་དུ་བསྐྲུན་ཡོད་རེད། ལ་འགྲོ་བསྡད་ཡོད་རེད། བྱས་ཙང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ང་ཚོ་གི་ཐོག་ནས་ཡང་ལས་ཀ་འགྲོ་འདི་ག་རེ་ཟེར་ན་གཅིག་གི་གོ་སྐབས་དང་ད་ནང་བཞིན་གྱི་མཐུན་རྐྱེན་བྱ་ཡས་དེ་འདྲས་ཀྱི་བྱེད་པ་ཆགས་བསྡད་ཡོད་དུས། ད་དམིགས་བསལ་གྱི་གཅིག་གི་དེ་འདྲས་ཀྱི་བརྗོད་གཞི་ནང་ཆོས་དང་སྐད་ཡིག་དང་འབྲེལ་བའི་གི་ཐོག་ལ་དེ་འདྲས་དམིགས་བསལ་གྱི་ཞུ་ཡས་ལ་ས་རབ་བྱུང་རིག་གནས་འཛིན་གྲྭ་དེ་ག་ཡིན་ཟེར་ན་རྣམ་པ་ཚོ་ཡང་དེ་བ་དུས་ཚོད་འདྲ་ཅིག་བཏོན་བྱས་ཟླ་བ་གསུམ་ཟླ་བ་དྲུག་ད་ཡང་ཟླ་བ་གཅིག་གཉིས་དེ་འདྲས་སློབ་སྦྱོང་གནང་བ་ཡིན་ན་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བ། ཁོ་དེ་དུས་ཚོད་ཏོག་ཙམ་ཅིག་བཏང་ཐུབ་ན་ཨ་ནི། ནང་དཔེ་ཆ་ག་ཚོད་ཨུ་ཚུགས་རྒྱག་ནས་ཁྱོང་དེ་ཏོག་ཙམ་ཅིག་གི་གནས་ཚད་དེ་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན་དཔེ་ཆ་གཟིགས་པ་ཡིན་ན་ཁྱེད་རང་གི་ཆེད་དུ་དེ་ལ་སོ་སོ་ གོ་སྐབས་ཟིན་བྱས་གོ་སྐབས་མང་པོ་ཡོད་རེད། དེ་ཚོ་ཏིས་འབད་བརྩོན་གནང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་མ་འོངས་པ་ལ་སོ་སོ་གི་ཨ་ནི་ནང་དོན་རིག་པའི་གི་སློབ་པ་སློབ་གཉེར་གནང་ཡ་དེ་ཚགས་ཚུད་ཅིག་ཁྱེད་རང་གིས་ད་དུ་སོ་དགེ་བཤེས་མའི་གི་ཕྱག་འཁྱེར་བཞེས་བྱས་ཨ་ནི་དེ་གཙོ་བོ་དགོན་པ་རེད། ད་ནང་བཞིན་གྱི་འགྲོ་བ་སྤྱི་ལ་ཨ་ནི་ཕན་ཐོགས་ཡ་གི་ངེད་ཀྱི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། འོ་འདི་ཐུགས་རྗེ་གནང་། སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་དང་བཀའ་ཟུར་ལྕམ་སྐུ་རིན་ཆེན་མཁའ་འགྲོ་ལགས་གཙོས་པའི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ངས་སྤྱི་བཏང་དེབ་ཕྲེང་གཉིས་པ་དང་པོ་གཉིས་པ་གསུམ་པ་བྱས་བྱས་གསུམ་པ་བར་དུ་སླེབས་ཡིན་ན་དེབ་ཕྲེང་དང་པོ་དེ་འདྲ་ཞིག་མེད་ན་འདྲའི་མཛད་སྒོ་ཚོགས་རིང་དང་འདྲའི་ཁེ་པོ་ཞིག་མེད་ཀྱང་ང་རང་གི་སེམས་ཀྱི་ཚོར་བ་དྲན་རྒྱུ་དེ་འདྲ་ཡིན་ཙང་མི་མང་དང་སུ་མ་སྤྱི་ཚོགས་འདྲ་འདྲ་བཞག་རྒྱུ་ཞིག་ཡིན་རུང་། ཨ་ནི་དེབ་ཕྲེང་གཉིས་པ་དེ་ཡིན་པ་རུ་ཤི་ན་ང་ཚོ་ང་རང་ས་རཱ་མཐོ་སློབ་ལ་བསྡད་པའི་སྐབས་སུ་ཡིན་ན་རེད། ཨ་ནི་དེ་ནི་ཡང་ང་ཚོའི་གི་དགེ་བཤེས་མའི་ཡིག་ཚད་དེ་འགོ་བཙུགས་ནས་ནད་ཡམས་ཀྱི་དཀའ་ངལ་འཕྲད་བྱས་ཡང་ལོ་བསྟུད་མར་ཕར་དགེ་བཤེས་མའི་ཡིག་ཚད་བཏང་མ་ཐུབ། དེའི་བར་དུ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དང་ཚན་རིག་གི་ལྟ་གྲུབ་སྐོར་ལ་ད་ཨ་ནི་གཅིག་དེ་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཚེ་སྲོག་གི་ལྟ་སྟངས་གཅིག་དང་ཡང་ནང་ཆོས་ཀྱི་ངོས་ནས་ཚེ་སྲོག་གི་ལྟ་སྟངས་དེ་འདྲའི་རོ་ད་རྩོམ་ཐོར་བུ་དེ་འདྲ་རེད། དེ་ངོ་སྤྲོད་མང་པོ་ཞུ་མི་དགོས་ཞེས་མང་ཆེ་བ་ཞིག་ད་ལྟ་དེབ་གཞན་པའི་ནང་ལ་འཁོད་ཡོད། ད་ལྟ་ང་རང་གི་རྩོམ་དེ་ཚོ་མ་བརླག་ཡའི་ཆེད་དུ་ཨ་ནི་དེ་ཕྱོགས་སྒྲིག་བྱེད་དགོས་ཤིང་ཡོད། ད་དེབ་གསུམ་པ་དེ་འདྲ་ཞིག་ཡིན་པ་ན་དགེ་ཚུལ་གྱི་བསླབ་བྱ་བྱེད་དུས་ད་དེའི་མ་ངོ་སྤྲོད་ཞུ་བ་ཡིན་ན་ད་དང་པོ་ང་ཚོ་དགེ་ཚུལ་གྲུབ་བྱས་ཨ་ནི་གཞུང་ཆེན་སློབ་གཉེར་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ད་ཡང་ཨ་ནི་དེ་ཚོ་འདུལ་བ་ལྟ་ཆོག་རེད་མ་རེད་ག་རེ་ཡིན་ཅི་ན་བྱས་མང་པོ་ཞིག་རྒྱུས་མངའ་མེད་པ་ཅིག་ལྷག་བྱས་ཨ་ནི། ཐོག་མའི་ཆ་ལ་རང་གི་ཟིན་བྲིས་འདྲ་བོ་ཞིག་ཡིན་རོགས་ཟིན་བྲིས་བྱས་ཨ་ནི་དེ་ཡང་ད་དགོན་པའི་ནང་ལོགས་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་གྲྭ་ཚང་གཞན་པ་གི་ཡིག་ཆ་དང་ཨེ་འདྲ་ལ་ཞེ་པོ་ཨེ་འདྲ་ལྟ་རྟོག་བྱེད་ཁོམ་པ་མེད་དུས་ཨ་ནི་ད་ལྟ་ང་རང་ཚོ་གི་ཡིག་ཆའི་ནང་ལོགས་ལ་ད་དགེ་ཚུལ་གྱི་སོ་ཐར་སྡོམ་པ་ཁ་སང་ང་རང་གི་ཟིན་བྲིས་འདྲ་བོ་ཞིག་རྒྱག་ཨ་ནི་དེ་ནས་ཡིག་ཚད་ནང་ལོགས་ཕར་དངོས་སུ་ཞུགས་དུས་ཙམ་པ་ལ་ད་ཡང་དེ་ནང་ལོགས་ལ་བརྒྱ་ཆ་བཟོས་གནང་མཁན་བརྒྱ་ཆ་སྤྲད་གནང་མཁན་འདྲ་མི་འདྲ་གྲྭ་ཚང་འདྲ་མི་འདྲ་ནས་ཡོད་དུས་ཨ་ནི་ང་རང་གི་ཟིན་བྲིས་དེ་ཏིས་འདང་གི་མི་འདུག་རོ། ཨ་ནི་ད་ག་འདྲས་བྱེད་དགོས་ཡིན་ན་བསམ་གྱི། ཨ་ནི་ང་ཚོ་དགེ་བཤེས་མའི་སློབ་ཚན་འདུལ་བའི་སློབ་ཚན་ནང་ལོགས་ལ་ད་ལྟ་འདུལ་བ་300་པ་རྩ་འགྲེལ་འདི་བཞག་གནང་ཡོད་རེད། ཨ་ནི་དེའི་རྒྱ་གཞུང་ཡིན་པ་སོང་ཙང་དེའི་ནང་ལོགས་ནས་སོ་སོ་གི་ད་སྦྱངས་ནས་རྡོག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 ་རག་ཡ་ཡི་འགྲེལ་པའི་དཀའ་ལས་ཁག་པོ་འདུག་རྒྱ་གཞུང་ཡིན་པ་ཅིག་ཚིག་མཁྲེགས་པོ་བྱས་ཨ་ནི་འགྲེལ་བཤད་རིང་པོ་རིང་པོ་བྱས་རག་ཡ་རྡོག་རྡོག་ཅིག་རག་ཡ་དཀའ་ལས་ཁག་པོ་རོགས་བྱ་དུས་ཨ་ནི། དེ་དུས་ད་ཐོག་མའི་ཆ་ལ་ག་རེ་བསམ་སོང་ན་ཨ་ནི་དགེ་ཚུལ་གྱི་བསླབ་བྱ་ཞིག་ལོགས་སུ་བྱུང་ན་ཡག་པོ་ཡོད་ས་རེད་བསམ་ཡ་གི་བསམ་བློ་དེ་འཁོར་སོང་། ཨ་ནི་ཡིན་ན་དེ་ད་ག་བ་ནས་ཕྱོགས་སྒྲིག་བྱེད་དགོས་མེད་དང་འདུལ་བ་གི་དཔེ་ཆ་ག་རེ་ལྟ་ཆོག་གི་ཡོད་མེད་དེ་ཚོ་ད་དུང་ཏིས་ཐེ་ཚོམ་མི་འདུག་ཙམ་པ་ཨ་ནི་ཉི་མ་གཅིག་དཔེ་ཁྲིད་སྐབས་སུ་རྒན་ལགས་ཀྱིས་དེ་ཚོགས་སྒྲིག་གི་དབུ་དེ་ནས་མར་བཤུས་ཡས་མང་པོ་བྱོས་རེད། དེ་ཚོ་བཤུས་ཤོག་ཨ་ལབ་ནས་བཀའ་གནང་སོང་ར། ཡིན་ན་ངས་དེ་དང་པོ་ནས་ལམ་སང་བཤུས་མེད། ག་ཅི་ལབ་ན་ཚོགས་སྒྲིག་ལ་ང་ཚོ་ལྟ་ཆོག་གི་ཡོད་ན་མེད་ན་བསམ་ཡས་བྱུང་། ཨ་འདི་ག་ལེ་ག་ལེ་ཨ་ནི་རྒན་ལགས་ལ་ང་དེ་བཤུས་མེད་གི་ལ་ཨ་ནི་ང་ལྟ་ཆོག་དང་མ་ཆོག་ཧ་གོ་མ་སོང་ལབ་ནས་ཞུས་པ། ཨ་ནི་རྒན་ལགས་ཀྱིས་ས་བཅད་10་ཅིག་མར་དེ་འདྲ་ལམ་སྟོན་གནང་སོང་། ཨ་ནི་དེའི་ནང་ལོགས་ལ་ད་ང་རང་ཚོ་སོ་ཐར་གྱི་སྡོམ་པ་དེ་རྒྱུ་ག་རེ་ལ་བརྟེན་ནས་སྐྱེ་གི་རེད་གསུང་ཡ་དང་ཨ་ནི་ངོ་བོ་བྱེད་ལས་ཨ་ནི་དེ་ཆ་ཚང་ཨ་ནི་རྒྱུ་རྐྱེན་འབྲས་བུ་ད་དེ་དབྱེ་བ་ཨ་ནི་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་མར་ཅིག་བཤུས་བྱས་ད་བསམ་བློ་ག་འདྲས་འཁོར་སོང་ལབ་ན་དགེ་ཚུལ་གྱི་བསླབ་བྱ་གནང་ཚེ་དེ་མ་མཚན་ཉིད་དབྱེ་བ་དེ་ཚོ་བྲིས་བྱས་ད་གཙོ་བོ་ང་རང་དམིགས་ཡུལ་རེད། སོ་སོ་ཡིག་ཚད་ལ་ཞུགས་དུས་ཙམ་པ་ལ། ཁ་ལག་བཏང་མ་སོང་ན་ཟ་ཆོག་ཆོག་གི་སློབ་ཚན་ཞིག་མེད་དུས་ཙམ་པ་ད་དེ་འདྲ་ཞིག་མ་འོངས་པའི་ཨ་ནི་དེ་ཚོ་ལ་དགོས་འདུག་བསམ་བྱས་ཨ་ནི་ཕྱོགས་སྒྲིག་བྱས། ཨ་ཡང་དེ་འདྲ་བྱེད་དུས་ཙམ་པ་ལ་མཐའ་དཔྱོད་འདྲ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་གསལ་བཤད་རྒྱས་པོ་དེ་འདྲ་མེད་དུས་ཙམ་པ་ཨ་ནི་དེ་ག་ལ་ད་ལྟ་ཚོགས་སྒྲིག་དང་ཨ་ནི་འདུལ་བ་རིན་ཕྲེང་བྱས་ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་ད་ལྟའི་སྐབས་སུ་དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས་གནང་མཁན་གྱི་བཙུན་དགོན་ནང་ལོགས་ལ་ཡིག་ཆ་གཙོ་བོ་དེ་ཨ་ནི་ད་ལྟ་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གི་ཡིག་ཆ་དང་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་གི་གསུང་འབུམ་འདི་ཚོ་ལྟ་མཁན་ཡིན་ཙང་ཡང་འདི་ཚོ་གི་འདུལ་བའི་སྤྱི་དོན་ནང་ལོགས་ནས་ཚུར་དེ་ཕྱོགས་སྒྲིག་བྱས་བྱས་ཨ་ནི་ད་གཙོ་བོ་དམིགས་ཡུལ་རབ་དེ་ག་རེ་ཡིན་ལབ་ན་མ་འོངས་པའི་ད་ང་རང་ཚོ་དགེ་ཚུལ་མ་དེ་ཚོ་ལ་ཨ་ནི་འདུལ་བ་གི་དེབ་ཅིག་ལོགས་སུ་བྱུང་རོགས་བྱེད་ན་བསམ་རྒྱུ་གི་དེ་ཡིན། རྒྱུ་མཚན་གང་ཡིན་ཟེར་ན་ད་ད་ལྟ་བར་དུ་ང་ཚོའི་དེའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙུན་མ་ཚོའི་གཞུང་ཆེན་སློབ་ཡས་ཀྱི་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་དེ་ཞེ་དྲག་རག་མེད་དུས། ཨ་ནི་དགེ་ཚུལ་གྱི་བསླབ་བྱ་ལབ་དུས་ལོགས་སུ་སློབ་དེབ་དེ་འདྲ་མཁས་པོ་ཞིག་ཡོད་མ་རེད། གང་ཡིན་ཟེར་འདུལ་བ་སློབ་སྦྱོང་གནང་གི་འདུག་ཨ་ནི་དེ་ཡིན་དུས་ཙམ་པ་སྐུ་ཞབས་ལགས་རྣམ་པ་ཚོ་ལ་དགེ་ཚུལ་གྱི་བསླབ་བྱ་དེ་སློབ་ཚན་བྱས་ནས་ཨེ་འདྲ་དགོས་མཁོ་མེད་པ་བྱས་ར། ཨ་ནི་བར་དུ་དེ་ང་ཚོ་ད་བཙུན་མ་ཚོས་སློབ་སྦྱོང་གཞུང་ཆེན་སློབ་སྦྱོང་གནང་ཡས་ཀྱི་གོ་སྐབས་དེ་འདྲ་ཞིག་རག་དུས་ཙམ་པ་ལ་ད་གཞུང་ཆེན་བཀའ་པོད་ལྔ་ཆ་ལ་སློབ་སྦྱོང་བྱེད་དུས་ཡང་ང་རང་ཚོ་གི་ད་ད་ལྟ་བཙུན་མ་ད་ག་རེ་དགེ་ཚུལ་གྱི་བསླབ་བྱ་རང་ལ་ཡང་གསལ་ཁ་བཏོན་ནས་དེབ་དེ་འདྲའི་མཇལ་ཡ་དཀའ་ལས་ཁག་པོ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོའི་གི་དགེ་རྒན་གོང་དུ་ཞུས་པ་ནང་བཞིན་དགེ་བཤེས་མའི་ཡིག་རྒྱུགས་ཀྱི་སློབ་ཚན་འདི་ལ་རྒྱ་གར་མཁས་པའི་གཞུང་ཅིག་བཞག་གནང་ཡོད། འདི་ལ་ཨ་ནི་འགྲེལ་བ་བོད་འགྲེལ་དེ་འདྲའི་ཁ་གསལ་བོ་ཡིན་རྒྱུ་མི་འདུག་རེད་བ། སྤྱིར་བཏང་གཅིག་འདུག་དེབ་ཅིག་དེ་འདི་གསར་བ་ཡང་རེད་ཤག་ཨ་ནི་འདི་ནང་ལོགས་ལ་གཙོ་བོ་ཚིག་འགྲེལ་ རྩ་བ་དེ་ཚོ་ལ་ཚིག་འགྲེལ་དང་ཨ་ནི་གྲངས་ཀ་དེ་ཚོ་དེ་ནང་བླུགས་ཡ་མ་གཏོགས་མཐའ་དཔྱོད་དང་ཨ་ནི་ང་ཚོ་འདུལ་བའི་བརྡ་ཆད་གཞིར་བཞག་བྱས་པ་ཡིན་ན་ངོ་དེ་དེ་འདྲའི་ག་ལ་གསར་པ་བྱས་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་ད་ལྟ་དེབ་ཕྲེང་གསུམ་པ་དེ་ཨ་ནི་དཔྱད་རྩོམ་ག་རེ་ཟེར་ད་ད་ལྟ་ཕྱོགས་སྒྲིག་ཞུ་དགོས་ཡ་གི་རྒྱུ་མཚན་དམིགས་ཡུལ་རོགས་དེ་དེ་འདྲ་ཞིག་ར། ཨ་ནི་དེ་གི་བརྒྱུད་རིམ་ནང་ལོགས་ལ་ད་རྒན་ལགས་རྣམ་པ་མང་པོ་ཅིག་ལ་ཕར་ཚུར་བཀའ་འདྲི་ཞུས། ཨ་ནི་དམིགས་བསལ་གྱི་ང་རང་དཔེ་ཁྲིད་རྒན་ལགས་ལ་ག་འདྲས་བྲིས་དགོས་རེད། ཨ་ནི་ག་འདྲས་བྲིས་དགོས་རེད། དང་པོ་རྒན་ལགས་ཀྱིས་ད་དགེ་བཤེས་མའི་གི་རྩོམ་རྒྱུགས་དེ་ལ་འདུལ་བ་སྐོར་ལ་ཅིག་བྲིས་ན་ལབ་ནས་བཀའ་གནང་སོང་། ད་ཡང་དགེ་བཤེས་མའི་རྩོམ་རྒྱུགས་དེ་འདུལ་བ་སྐོར་ལ་བྲིས་བྱས་ཨ་ནི་དེ་ཡང་ཚད་ལྡན་འདྲ་བོ་ཅིག་མ་ཆགས་པ་ཡིན་ན་དེ་མར་སྟོན་ཐུབ་མི་འདུག་བ། ཆོག་གི་མ་རེད་བ། དེ་མ་ཆོག་དུས་ཡང་ཡང་བསྐྱར་དེ་དེ་ཡང་ལྷག་འགྲོ་ས་རེད་བསམ་བྱས་ཨ་ནི་དགེ་བཤེས་མའི་རྩོམ་རྒྱུགས་དེ་མ་ཡིན་པ་བྱས་ང་རང་རང་གི་ལོགས་སུ་ཕྱོགས་སྒྲིག་འདི་འདྲའི་ཞུ་འབོད་ཞིག་ཡིན་ནོ། ལགས་སོ། ལེགས་གསོལ་ཕྱག་རྟགས་གསོལ་སྩལ་གནང་རྒྱུ། བཙུན་མའི་ལས་བྱ་ངེས་སྟོན་པ་སྣང་གསལ་ཆོས་སྒྲོན་ལགས། ཐེངས་61པ་དབུ་ཟུར་རྒྱལ་བཙུན་དཔལ་སྒྲོན་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་། རང་ཅག་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམས་དང་། བཙུན་མ་ཡོངས་ལ་ཨ་ནི་སྔོན་ཆད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། རང་དགོན་གྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་མཛད་སྒོ་འདི་ལྟར་འཚོགས་པར་རྒྱབ་སྐྱོར་དང་ལམ་སྟོན་གནང་བ། མ་ཟད་བཙུན་དགོན་འདི་ཉིད་ཀྱི་བསླབ་པ་སློབ་གཉེར་བྱེད་ཕྱོགས་སྐོར་ལ་གསུང་བཤད་གནང་བ་ལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་བརྩེ་ཆེན་པོས་ཞབས་སོར་བཀའ་དྲིན་བསྐྱངས་པ་མ་ཟད་སྣང་གསལ་སྒྲོན་མེ་ཞལ་ཕྱེ་དང་དཔེ་དེབ་དབུ་འབྱེད་མཛད་པ། བཙུན་མ་རྣམས་ལ་བླང་དོར་བཀའ་སློབ་སྩལ་གནང་མཛད་པ་བཅས་ལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། འགན་བཞེས་པ་མ་ཟད་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་དཔེ་དེབ་དབུ་འབྱེད་གནང་བ་བཅས་ལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཛད་སྒོ་འདི་ལྟར་འཚོགས་ཐུབ་པར་སྔ་ཕྱི་བར་གསུམ་དུ་ལམ་སྟོན་དང་མཐུན་འགྱུར་རོགས་རམ་གནང་བ་བཅས་ལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་གསོལ་ཇ་སྙིང་གར་སྦྱར་ནས་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་རྒྱུ་ཡིན། ཆེ་དང་། ཉིན་གུང་གསོལ་ཚིགས་དེ་སྐུ་མགྲོན་གཙོ་བོ་རྣམས་དང་དུས་སྟོན་ལ་ཞུགས་མཁན་རྣམས་འདུ་ཁང་གི་ཐོག་ཁ་ལ་བྱས། དེ་མིན་ཆོས་ར་ནང་ལ་ཡིན། ཐུགས་རྗེ་ཆེ་གནང་། མཛད་རིམ་འདིའི་རྗེས་ལ་སྐུ་མགྲོན་གཙོ་བོ་རྣམས་ཀྱིས་དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་སུ་དགེ་བཤེས་མའི་རྟེན་འབྲེལ་མཇལ་དར་འབུལ་རྒྱུ་བྱས། མཇལ་དར་དེ་འདུ་ཁང་ནང་ལོགས་ལ་ཡིན། ཐུགས་རྗེ་ཆེ་གནང་།